བོད་ནང་གི་དགོན་སྡེ་སོ་སོའི་ནང་སྨོན་ལམ་ཆེན་མོ་དང་དམ་དྲག་རྒྱ་ནག་གི་འཐུས་མི་ཚོགས་ཆེན་འགོ་འཛུགས་དང་རྩ་ཁྲིམས་བསྐྱར་བཅོས་གསལ་བསྒྲགས་བྱས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་དང་པོའི་ཚེས་20དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་6རེས་གཟའ་མིག་དམར་རེད། གཟིགས་མོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། བོད་ཕྱི་ནང་གཉིས་སུ་བོད་ཀྱི་ལོ་སར་སྐབས་ཀྱི་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པ་ལྟར། བོད་ཚེས་13ནས་བཟུང་བོད་ནང་དགོན་པ་སོ་སོ་ནས་སྨོན་ལམ་ཆེན་མོའི་སྐབས་གོས་སྐུ་བཤམས་པ་དང་འཆམ་རྒྱག་པ། མེ་ཏོག་མཆོད་པ་བཤམས་པ་སོགས་སྲོལ་རྒྱུན་གྱི་ཆོ་ག་སྣ་ཚོགས་རོལ་བཞིན་ཡོད་ལ། བོད་ཟླ་དང་པོའི་ཚེས་13ཉིན་གྱི་ཞོགས་པར་དད་ལྡན་མང་ཚོགས་ཁྲི་སྟོང་མང་བོ་གོས་སྐུ་ཐང་ཆེན་དུ་འཛོམས་ནས་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གོས་སྐུ་ཆེན་མོ་བཤམས་པར་ཞལ་མཇལ་དང་། དེ་བཞིན་དགོན་པའི་ནང་འཆམ་རྒྱག་པ་སོགས་ཀྱི་ཆོས་ཀྱི་ཆོ་ག་སྣ་ཚོགས་ལ་རོལ་ཡོད་པ་རེད། དེ་ནས་རེབ་གོང་རོང་བོ་དགོན་པའི་ཆོས་སྐུ་ཆེན་མོ་བཤམས་པ་དང་། བྱམས་པ་གླིང་སྐོར་གནང་བ། སྒྲོལ་མའི་ཐང་ཆེན་དུ་ཆོས་ཀྱི་ཆོ་ག་སྣ་ཚོགས་སྤེལ་བར་མི་ཚོགས་ཀྱིས་ཁེངས་ནས་ཡོད་པ་རེད། རྔ་བ་ཀིརྟི་དགོན་པའི་ཆོས་ཕྱོགས་ཀྱི་ཆོ་ག་གཟབ་རྒྱས་ངང་གནང་ཡོད་པ་རེད། དེ་མིན་རྭ་རྒྱ་དགོན་པ་དང་བྲག་དཀར་སྤྲེལ་རྫོང་སོགས་བོད་ཀྱི་དགོན་སྡེ་ཆེ་མ་ཆུང་གསུམ་སོ་སོའི་སྲོལ་རྒྱུན་ལྟར་སྨོན་ལམ་ཆེན་མོ་འཚོགས་ཡོད་པ་རེད། བོད་ཀྱི་དགོན་སྡེ་སོ་སོའི་ནང་སྐུ་འབུམ་བྱམས་པ་གླིང་གི་མེ་ཏོག་མཆོད་པ་ནི་ཀུན་གྱི་མཆོག་ཏུ་བརྩི་བཞིན་ཡོད་པ་ལྟར། ད་ལོ་ཡང་སྐུ་འབུམ་དགོན་པའི་ངོ་མཚར་ཆེ་བའི་མེ་ཏོག་མཆོད་པས་གཟིགས་མོ་བ་རྣམས་ཀྱི་ཡིད་དབང་འཕྲོག་པར་བྱས་ཡོད་ཅིང་། སྨོན་ལམ་སྐབས་སུ་སྐུ་འབུམ་དགོན་པར་དམག་མིས་གང་སར་བསྐོར་ནས་ཡོད་པ་དེར་ཚང་མས་དོ་སྣང་བྱེད་ཡུལ་དུ་གྱུར་ཡོད། སྤྱིར་བོད་ཀྱི་ས་གནས་ཁག་གི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་སྐབས་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་པ་ལྟར། བོད་ནང་གི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། ལྷག་པར་དུ་བོད་ཚེས་16ཉིན་སྨོན་ལམ་གྱི་མཆོད་པའི་ཉིན་སྐུ་འབུམ་དགོན་པར་དད་ལྡན་མི་མང་འདུ་འཛོམས་སར། རྒྱ་ནག་གི་དྲག་ཆས་དམག་མི་དང་ཉེན་རྟོག་པ་བརྒྱ་ཕྲག་མང་བོ་དགོན་པའི་མདུན་དུ་རུ་སྒྲིག་བྱས་པ་དང་། དྲག་ཤུགས་ངོམ་སོ་བྱས་པར་མང་ཚོགས་ལ་འཇིགས་སྐུལ་དང་སུན་གཙེར་བཟོ་བཞིན་ཡོད་པའི་རྣམ་པ་འདུག་དེ་བཞིན་སྤྱི་ཟླ་3པ་ནི་རྣོ་ཚོར་ཅན་གྱི་ཟླ་བར་བརྩི་གི་ཡོད་པ་ལྟར། གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་ནག་གི་དམག་སྦྱོང་གི་མིང་ཐོག་ནས་དམག་དཔུང་རུ་སྒྲིག་དང་དྲག་ཆས་རླངས་འཁོར་སོགས་འགྲེམས་འཇོག་བྱས་ནས་དམ་དྲག་ཤུགས་ཆེ་གི་རྣམ་པ་སྟོན་བཞིན་པ་རྒྱ་ནག་གཞུང་འབྲེལ་བོད་ལྗོངས་ཆ་འཕྲིན་ཐོག་གནས་ཚུལ་བཀོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོར་ད་ལྟའི་དུས་སྐབས་འདིར་འཛམ་གླིང་ཁྱོན་ཡོངས་ཀྱི་བདེ་རྩར་བསམ་བློ་གཏོང་དགོས་པའི་བཀའ་སློབ་སྩལ་བའི་ཐད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་3པའི་ཚེས་5ཉིན་གྱི་ཞོགས་པ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་54ནས་དད་ལྡན་མི་མང་600བརྒལ་བ་ཙམ་ཞིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྐབས། དེང་སང་གི་དུས་ཚོད་འདིར་འཛམ་གླིང་སྤྱི་ཡི་བདེ་རྩར་བསམ་བློ་གཏོང་དགོས་པའི་དུས་ཚོད་ཞིག་རེད་མ་གཏོགས། ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ཞེས་པ་དེ་བསམ་བློ་རྙིང་པ་རེད་ཅེས་བཀའ་སྩལ་གནང་མཛད་སོང་། Now, we have to think well-being of whole world, not talking my nation, my religious group. No, that's old way of thinking. ཡང་མུ་མཐུད་བཀའ་སྩལ་དོན་ལ། Because of that long flight from India, Europe, Europe to America, now difficult. So, therefore, you see, people who come from these country from quite far come here. So it is my duty to meet them, say hello. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་ཤས་གོང་ལ་ཆོས་འབྲེལ་སྐབས་མི་མང་ཁྲོད་ཕྱི་རྒྱལ་བ་མང་པོ་ཞིག་འདུག་ད་ཆ་ང་རང་ལོ་ན་83སླེབས་ཚར་བ་ཡིན་དུས། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནམ་ཐོག་ཆུ་ཚོད་མང་པོ་འགྲོ་ཡ་ལ་དཀའ་ངལ་འདུག་ན། ཆེད་མངགས་རྡ་རམ་ས་ལར་འབྱོར་བའི་ཕྱི་རྒྱལ་བ་ཚོ་ཐུག་ཡ་དེ་ངའི་ལས་འགན་ཡིན་སྟབས། རྒྱུ་མཚན་འདི་ལ་བརྟེན་ནས་ཐུག་འཕྲད་འདི་གོ་སྒྲིག་ཞུས་པ་ཡིན་ཅེས་བཀའ་གནང་སོང་། ཡང་སྐབས་དེར་བཀའ་འདྲི་ཞུ་མཁན་མང་པོ་ཞིག་བྱུང་བའི་ཁོངས་སའི་པ་རས་ནས་ཡིན་པ་ཞིག་གིས། I belong to the peace movement there. I do my best. Through you, what advice can I give to the rest of the island people to stop conflict and hatred? Thank you. ཁོང་གིས་ང་རང་ལུང་པ་འདི་རྒྱུན་རིང་ནས་རྩོད་རྙོག་གི་དཀའ་ངལ་ནང་ལྷུང་བ་ཞིག་ཡིན་སྟབས། དེ་ནས་གྲོལ་ཐབས་ལ་ཁུལ་དེའི་མང་ཚོགས་ལ་ལམ་སྟོན་གང་ཡོད་ན་ཞེས་བཀའ་འདྲི་ཞུས་པར། Destroy your enemy. Oh, it's your victory. That is old thinking. And now the reality much changed. So, old thinking with new reality now never sort of solve problem. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མའི་འགོ་ཁྲིད་ཚོས་དམག་དཔུང་ཐོག་རང་གི་དགྲ་ལ་ཕམ་ཉེས་བཏང་ཐུབ་པ་ཡིན་ན་དེར་རྒྱལ་ཁ་བརྩི་སྲོལ་ཡོད་པ་དེ་བསམ་བློ་རྙིང་པ་རེད། དངོས་ཡོད་གནས་སྟངས་ལ་འགྱུར་བ་ཕྱིན་ཡོད། དངོས་ཡོད་གནས་སྟངས་གསར་པ་ཞིག་ལ་ཐབས་ལམ་རྙིང་པ་ཞིག་ལག་བསྟར་བྱས་པ་ཡིན་ན་དེས་ཕན་ཐོགས་ཡོད་པ་མ་རེད། བྱམས་སྙིང་རྗེ་དང་གྲོས་མོལ་གྱི་ལམ་དེ་ཡག་ཤོས་རེད་ཅེས་བཀའ་སྩལ་གནང་མཛད་སོང་། ཐེངས་འདིའི་མཇལ་འཕྲད་དང་འབྲེལ་བའི་སྐོར། Today's meeting was so special, and one of the main things that I've taken from what he said today is the importance of ཁོང་གིས་དེ་རིང་གི་མཇལ་ཁ་འདི་དམིགས་བསལ་ཞིག་བྱུང་། ༸གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་ཐོག་མི་ཚེ་འདིའི་ནང་བྱམས་སྙིང་རྗེ་དང་རྒྱུ་མཚན་གཞི་བཞག་ཐོག་འགྲོ་དགོས་པ་དེ་མི་ཀུན་ལ་ཕན་ཐོགས་ཡོད་པའི་སྐོར་བཀའ་གནང་བ་དེ་སོ་སོ་རང་ཉིད་ལ་ཕན་ཐོགས་ཆེན་པོ་བྱུང་ཅེས་བརྗོད་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མཇལ་བཅར་བའི་ཁོངས་ནས་གནད་དོན་མང་པོ་ཞིག་གི་སྐོར་བཀའ་འདྲི་ཞུ་མཁན་མང་དག་ཞིག་བྱུང་སོང་བར་ཚང་མར་བཀའ་ལན་ཞིབ་གསལ་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ཆོལ་ཁ་དང་ཆོས་བརྒྱུད་འོ་ཆུ་གཅིག་སྒྲིལ་དགོས་པ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་གཏོང་གི་རེད། ཕྱི་ལོ་2018ཟླ་བ་3པའི་ཚེས་2དང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཆོ་འཕྲུལ་ཟླ་བའི་དུས་ཆེན་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་དང་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་སྩལ་གནང་མཛད་སྐབས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཐོག་བོད་གངས་ཅན་པ་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པའི་ཆ་ནས་ཆོལ་ཁ་དང་ཆོས་བརྒྱུད་བཅས་པ་དམ་ཚིག་འོ་ཆུ་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་མཛད་སོང་། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་ཚོ་དུས་དུས་ལ་གཅིག་མཇལ། ནང་ཚགས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚོད་ཅིག་དུས་དུས་ལ་ཅིག་འབྲེལ་བ་རུ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་ཨེ་ནི་ཆོས་ལུགས་ཁག་དེ་ཡིན་དེ་བས་དངོས་གནས་ཅིག་པའི་ག་སོགས་རུ་བོད་ཀྱི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་སློབ་པའི་ཐུགས་མཐུན་ཁྲིམས་གཙང་ཨེ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེང་སང་འཛམ་གླིང་འདིའི་ནང་མིས་བཟོས་པའི་དཀའ་ངལ་མང་དག་ཞིག་ཡོང་བཞིན་ཡོད་པ་འདི་མིའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ལ་དོ་སྣང་ཞན་པ་དང་ཕྱི་དངོས་པོ་ཡར་རྒྱས་གཅིག་པུར་དམིགས་པ་ཞིག་བརྒྱུད་ནས་ཡོང་གི་ཡོད་སྟབས་བྱམས་བརྩེའི་བློ་གོང་འཕེལ་གཏོང་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་གནང་མཛད་སོང་། མི་དུང་ཕྱུར་70ཡོད་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། སྡུག་བསྔལ་མི་འདོད་པ་རེད་དེ། ཆེད་མངགས་སྡུག་བསྔལ་མང་པོ་བཟོ་གི་འདུག་ག་ཤེས་སོང་ང་། ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཨ་ནི་ཆོས་ལུགས་མི་འདྲ་ག་འདྲ་ག་འདྲ་ཡིན་ནའི་རེད། གང་ལྟར་ཆགས་སྡང་གི་བློ་ཟེར་མཁན་དེ་སྐྱོན་ལ་བལྟས་ནས། དེའི་བུ་གའི་ད་མཉམ་པོར་ཁོ་བརྩེ་བ་ཟེར་ཡ་དེ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱམས་བརྩེའི་བློ་འཁྱེར་བ་ཡིན་ན་རང་གཞན་གཉིས་ཕན་དང་ལུས་བདེ་བར་ཡང་ཕན་ཐོགས་ཡོང་གི་རེད་ཅེས་བཀའ་གནང་སོང་། ད་ལྟ་དེ་རིང་གི་འཛམ་བུ་གླིང་འདི་སྒང་ལ་རན་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ལབ་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པའི་ནང་ནས་དུང་ཕྱུར་10ལྷག་ཞིག་ཆོས་དད་མེད་པ་རེད། བྱས་ཙང་ཀ་བྱམས་བརྩེ་ཟེར་ལབ་ན་ཆོས་དད་དང་འབྲེལ་ཡིན་ན་ཨེ་ནི་ཆོས་དད་མེད་མཁན་དེ་ཡི་དེ་ལ་བྱམས་བརྩེ་དགོས་ཀྱི་མེད་པའི་བཟོ་ཞིག་རེད་བ། འདི་མ་རེད་བ། ད་ཆོས་བྱེད་མ་བྱེད་སོ་སོ་རང་དབང་རེད། བྱམས་བརྩེ་ཟེར་ཡ་དེ་སོ་སོ་མི་ཚེ་ཆགས་སྟངས་དེ་ཐོག་མར་མི་ཚེ་ཆགས་སྟངས་དེ་བྱམས་བརྩེ་ཐོག་ནས་ཆགས་པ་རེད། ད་སོ་སོའི་མི་ཚེ་འདི་གསོན་པའི་རིང་ལ་ཡ་ག་ཚད་ཀྱི་སེམས་རྒྱུད་བཟང་པོ་ཅིག་བསྡད་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད། ལུས་པོ་བདེ་བ་ཡོང་གི་རེད། ཚེ་རིང་ཡོང་གི་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པར་རྒྱུ་མཚན་གཙོ་བོར་འཛིན་དགོས་པ་ལས་དད་པ་རྐྱང་རྐྱང་ཐོག་ཕྱིན་པ་ཡིན་ན་དཀའ་ལས་ཁག་པོ་རེད་ཅེས་བཀའ་གནང་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ང་ཚན་རིག་པ་རེད་ཟེར་གྱི་ཡོད། དེ་དེ་འདྲ་ཡིན་དུས་རྒྱུ་མཚན་ལ་གཙོ་བོ་བལྟས་ནས། ད་ཡིད་ཆེས་རྐྱང་རྐྱང་ལ་མ་བཞག་བྱས་རྒྱུ་མཚན་གཙོ་བོ་བལྟས་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོས་ཅིག་དབང་ནི་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདིའི་ཐོག་ནས་ཕྱིན་པ་ཡིན་ན་རང་ལ་ཡིན་ནའི་འདིས་ཕན་གྱི་རེད། གཞན་ལ་ཡིན་ནའི་འོ་ད་བསྟན་པའི་ཞབས་འདེགས་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། འོ་དེ་ནི་ཁྱེད་རང་ཚང་མས་དགོངས་པ་བཅངས། ཨེ་ནི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་གི་གོང་དུ་ཞུས་པ་དེ་དགོངས་པ་བཅངས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་མཛད་སྐབས། སངས་རྒྱས་ཀྱི་གསུང་གི་མཛད་པ་དེ་གཙོ་བོ་ཡིན་སྟབས། དེ་ལ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། རྒྱ་ནག་གི་སྐབས་13པའི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཐེངས་དང་པོ་འགོ་འཛུགས་གནང་ཡོད་ལ། འཐུས་མི་ཚོས་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཐད་ཐལ་མོ་བརྡབས་ནས་དགའ་བསུ་བྱས་ཡོད་ཚུལ་གཞུང་འབྲེལ་གསར་འགྱུར་ནང་བརྗོད་འདུག། ཟླ་བ་འདིའི་ཚེས་5ཉིན་རྒྱ་ནག་གི་སྐབས་13པའི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཐེངས་དང་པོ་འགོ་བཙུགས་པའི་ཉིན་དང་པོ་དེར་ཚོགས་ཆེན་གྱི་དྲུང་ཡིག་ཆེན་མོ་ཝང་ཀྲིན་ནས། རྒྱལ་ཁབ་ཀྱི་ཀྲུའུ་ཞི་གཙོ་གཞོན་གཉིས་ཀྱི་ལས་ཡུན་ཚད་བཀག་མེད་པ་བཟོ་བ་ཐེ་བའི་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་འཆར་ཟིན་གྲོས་གཞི་དངོས་སུ་སྒྲོག་འདོན་བྱེད་སྐབས། ཚོགས་ར་ཡོངས་སུ་མི་དམངས་འཐུས་མི་3000ཙམ་ཞུགས་ཡོད་པ་ཚང་མས་ཐལ་མོ་རྡེབ་སྒྲས་ཁེངས་ཏེ་དགའ་བསུ་ཆེན་པོ་བྱས་ཡོད་ཚུལ་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་མང་བོས་གནས་ཚུལ་སྤེལ་ཡོད་པ་རེད། དེ་མིན་སྤྱི་ལོ་2018ལོའི་རྒྱ་ནག་རྒྱལ་ཡོངས་ཀྱི་ཐོན་སྐྱེད་བརྒྱ་ཆའི་6ར་ཕྱེད་ཀ་ཡར་འཕར་རྒྱུ་ཚོད་དཔག་བྱས་པ་དེ་ན་ནིང་ལས་ཉུང་བ་ཡིན་རུང་། དམག་དོན་འགྲོ་གྲོན་ན་ནིང་ལས་བརྒྱ་ཆའི་8ཙམ་སྤར་ནས་ཨ་རིའི་སྒོར་མོ་ཐེར་འབུམ་175ལ་གཏན་འཁེལ་བྱུང་ཡོད་འདུག། དེ་མིན་གནད་དོན་དབྱེ་ཞིབ་པས་རྒྱ་ནག་གི་ཀྲུའུ་ཞི་གི་ལས་ཡུན་དུས་ཚོད་ངེས་མེད་བཟོ་འཆར་དེ་ཡིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གཉིས་པ་དེ་ཆགས་སྲིད་པར་སེམས་འཚབ་བྱེད་བཞིན་པ་རེད། སྤྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་། བོད་རིགས་ཨ་རིའི་མི་སེར་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་ཆེད་མངགས་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཚེས་5དང་6བཅས་ཉི་མ་གཉིས་ཀྱི་རིང་ག་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ཆེད་དུ་མི་མང་པོ་ཅིག་གིས་ཕེབས་ཤག། བོད་དོན་ཞུ་གཏུག་གི་ལས་འགུལ་དེ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། བྱས་ཙང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་གནང་པའི་ད་རེས་ཞུ་གཏུག་གི་ལས་འགུལ་འདིའི་ནང་ལ་ཡང་ཞུ་དོན་གཙོ་བོ་ཁག་གི་སྐོར་ལ་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་འདྲ་ཅིག་གསུང་གི་འདུག། ད་ལོ་འདིའི་ནང་ལ་ང་ཚོ་དོན་དག་གསུམ་ཡོད་རེད། གྲོས་ཚོགས་གོང་འོག་གཉིས་ལ་ཅིག་གྲོས་ཆོད་གྲོས་འཆར་དེ་འདྲ་ཁྲིམས་འཆར་ཁག་འགའ་ཤས་ཅིག་ཡོད་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཟེར་ཅིག། འདིའི་སྡེ་ཚན་གཉིས་ལ་དབྱེ་ཡོད་རེད། གཉིས་པ་འདི་ལ་བོད་ནང་གི་ཆབ་སྲིད་བཙོན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་ཁོང་རྣམ་ཚོ་གློད་གྲོལ་ཡོང་ཡ་གཉིས། གསུམ་པ་འདི་ལ་བོད་དང་ཕྱི་ནང་གཉིས་ལ་ཅིག་གི་དཔལ་འབྱོར་གྱི་རོགས་རམ་ཨ་མི་རི་ཀ་གཞུང་གིས་ལོ་རེ་རེ་ས་ཡ་མང་པོ་འགྲོ་གི་དེ་ཚོ་མུ་མཐུད་ནས་གནང་ཐུབ་རེད་ཟེར་ཡ་དོན་དག་འདི་ཚོ་གསུམ་ནང་ཚུད་དེ། རྩ་བའི་ཞུ་གཏུག་འདིའི་ཐོག་ལ་ཡ་ད་རེས་ཨ་ནི་བོད་རིགས་150མ་ཟིན་ཙམ་ཅིག་གི་ས་གནས་ཁག་21ནས་ཕེབས་ཤག། དེ་འདྲ་ཡིན་དུས་ཨ་ནི་ཁོང་རྣམ་པས་ཞུ་གཏུག་གནང་ཡག་གི་ཞུ་སྙན་དེ་ཚོ་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་མི་དང་མཇལ་འཕྲད་གནང་གར་ཕེབས་ཀྱི། ད་རེས་ཀྱི་ཞུ་གཏུག་འདིའི་ནང་ལ་ཕེབས་པའི་བོད་པ་མང་ཆེ་ཅིག་ཨ་ནི་དགུང་ལོ་ཆུང་བ་ཡིན་པ་དང་ཨ་ནི་ཅིག་བུད་མེད་དང་གང་ག་ཅིག་གི་སྣ་མིན་སྣ་ཚོགས་མང་པོ་འདུག། ས་གནས་ཁག་ཅིག་གི་ཕེབས་པ་ཚོ་ལ་ཡ་ཨ་ནི་ཁོང་རྣམ་ཚོ་ཞུ་གཏུག་འདི་ག་འདྲས་བྱུང་ཡོད་མེད་དང་ཨ་ནི་ཁོང་རྣམ་ཚོ་འཆར་གཞི་ག་འདྲས་བཏིང་གནང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུ་དུས་ཨ་ནི་ཁོང་རྣམ་ཚོས་རིམ་པས་བྱས་བྱས་འདུག་སེ་བྱས་བྱས་ལན་འདེབས་གནང་སོང་། མི་ནི་སོ་ཊ་ནས་དེ་ང་ཚོ་མི་དགུ་སླེབས་ཡོད། ང་རང་ཚོ་སྤྱི་མཐུན་ཚོགས་པའི་བརྒྱུད་ནས་མཐུན་རྐྱེན་བྱས་ནས་སླེབས་ཡོད་རེད། དེ་མི་མང་གིས་དངུལ་པོ་སྔོན་མ་ནས་བསྡུས་པ་བྱས་དེ་འདྲའི་ཐོག་ལ་གལ་ཆེན་པོ་ཅིག་བརྩིས་ནས་དེ་ང་ཚོ་ད་ལྟ་གཞོན་སྐྱེས་ཡིན་ནས་གང་ཐུབ་ཐུབ་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་འདི་ཞུ་ཡས་ཡིན། འདི་མཉམ་དུ་ད་རིང་ང་ཚོ་ས་གནས་ཕྱོགས་ནས་ཀི་ཐི་ཨེ་ལི་སན་དང་བེ་རི་མ་ཀོ་ལམ་ཁོ་རང་ཚོ་གི་ད་ལྟ་སི་ཊེཕ་ལས་བྱེད་ཐུག་ཡས་ཀྱི་གོ་སྐབས་རག་སོང་། ང་རང་ཚོ་ས་གནས་ཚོའི་ནམ་རྒྱུན་ས་གནས་ནང་ལོགས་ལ་ཁོ་རང་ཚོ་ལ་ནམ་རྒྱུན་འབྲེལ་བ་བྱེད་ཀྱི་བ་ཡིན། ད་རིང་ང་ཚོ་ཡོང་ཡས་ལ་ཆ་བཞག་ནས་གཟའ་པ་སངས་ཉིན་མོ་དེ་ཡང་ང་ཚོ་ཕ་གི་ལ་སི་ཊེཊ་ཁོ་རང་ལ་ལོ་བི་བྱེད་ཀྱི་ཡོད། འདི་བྱས་ནས་ང་ཚོ་ཁོང་ཚོ་ལ་ད་ལྟ་མི་ཊིང་དེ་འདྲ་བཟོས་ཏེ་ང་ཚོ་ཐུག་ཡས་ཀྱི་གོ་སྐབས་དེ་འདྲ་གནང་སོང་། ད་འདི་བྱེད་དུས་ངས་འདི་དཔེ་གལ་ཆེན་པོ་མཐོང་གི་འདུག། ང་རང་ཡིན་ནའི་ད་རེས་སློབ་སྦྱོང་ཡག་པོ་བྱུང་སོང་བསམ་གྱི་འདུག། ལོ་བི་དེ་ལ་ཡོང་ད་རེས་ཡོང་པ་དང་པོ་ཡིན། འདི་བྱས་ན་I think that ང་ཚོ་ལོ་བིང་བྱས་ཏེ་མཉམ་དུ་ཚང་མ་རུག་རུག་བྱས་ནས་འགྲོ་བ་ཡིན་ན། ཕན་པོ་ཡི་དཔེ་འདུག། ཨ་ནི་སྐྱིད་པོ་ཡི་དཔེ་འདུག། ང་ཚོ་གཞོན་སྐྱེས་དང་རྒན་པ་མཉམ་དུ་བྱས་གོ་སྐབས་མང་པོ་རག་གི་མི་འདུག། ག་རེ་ཡིན་ན་ང་ཚོ་ཀོ་མུ་ནི་ཊི་ག་ཅིག་ཨི་ཝེན་ཊི་ཡིན་ན་ཡང་མིན་ན་ད་ང་ཚོ་ཚོགས་པ་དེ་ཚོ་ཡོད་ན་དེ་ཚང་མ་ད་མཉམ་དུ་རུག་རུག་བྱས་ན་དཔེ་གལ་ཆེན་པོ་མཐོང་གི་འདུག། སྤོབས་པ་དཔེ་སླེབས་སོང་། ཨ་ནི་དེ་ལ་ཝ་ཤིང་ཊོན་ཌི་སི་གི་ཚོགས་པ་གི་དེ་ལས་ཀ་དེ་བྱེད་པ་དེ་ཨ་ནི་ང་རང་ཚོ་ལ་གོ་སྐབས་དེ་རག་ག་དེ་ཨ་ནི་ད་འབོད་སྐུལ་ཞུ་གི་ཡོད། སེམས་ལ་སེམས་ཤུགས་ཡོད། ཨ་ནི་རྒྱ་མི་གི་གཞུང་ཚབ་ཀྱི་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཉམ་པོ་བསྡད་ནས་སྐད་ཆ་བཤད་ནས་དབུ་མའི་ལམ་དེ་ལམ་ཁ་དེ་ཡག་པོ་ཆགས་ཡག་གི་སྨོན་ལམ་ཡོད། ཨ་ནི་བི་ཟ་རག་ཡ་དང་ང་རང་ཚོ་ནང་མི་བོད་ལ་བསྡད་མཁན་དེ་རྒྱ་གར་ལ་བསྡད་མཁན་ལ་ཡ་ཕར་ཚུར་འགྲོ་ཡས་ལ་ཨ་ནི་ད་དཀའ་ངལ་དེ་ཚོ་སོལ་བྱ་ཡས་ལ་དཔེ་དགའ་བསུ་ཡོད་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཡང་བོད་དོན་ལ་ཡང་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་དེ་ཉི་མ་གཉིས་སྤེལ་གནང་གི་ཡོད་པ་དང་། བུ་ཆུང་ཚེ་རིང་ལགས་ཀྱིས་འདི་འདྲ་ཅིག་གསུང་གི་འདུག། དེ་གོ་སྒྲིག་བྱས་ཏེ་ང་ཚོ་ལས་དོན་དོན་ཚན་གཉིས་ཐོག་ནས་ཅིག་གོ་སྒྲིག་བྱེད་དགོས་རེད། གཅིག་ནས་དང་པོ་དེའི་ཞུ་གཏུག་ཉིན་མོ་ལ་ཕེབས་མཁན་སུ་ཡིན་མེད་དེ་ཅིག་རྩད་གཅོད་བྱས་བྱས། ཨ་མི་རི་ཀ་ཡོངས་ལ་དཔེར་ན་ང་ཚོ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་བརྒྱུད་ནས་རེད། དེ་ཅིག་ཕན་ཐོགས་ཡོང་མཁན་དེ་ཚོ་དོ་བདག་གི་ཐོ་གཞུང་དེ་ཚོ་ཚུར་བཞེས་ན། དེ་རག་ཚར་བའི་རྗེས་ལ་ཐོ་གཞུང་གཞིར་བཟུང་གི་དཔེར་ན་གྲོས་ཚོགས་འོག་མ་ཡིན་པས་ན་གྲོས་ཚོགས་འོག་མའི་གི་ཁྱབ་ཁོངས་ཀྱི་ད་ཐོ་གཞུང་དེ་ཚོར་ཡོད་པའི་མི་སྣ་ཚོའི་སོ་སོ་གྲོས་ཚོགས་འཐུས་མི་སུ་ཡིན་མིན་ཁོ་རང་ཚོ་མཉམ་དུ་དུས་ཚོད་བཟོ་ཡ་དེ་ད་འདི་བདུན་ཕྲག་འགའ་ཤས་ཀྱི་གོང་ནས་ཅིག་ཞུ་དགོས་ཡ་ཅིག་འདི་འདྲ་ཆགས་འདུག། ད་འདི་འདྲ་འདྲ་པོ་བྱས་བྱས་དུས་ཚོད་བཟོ་ཡ་དེ་གཅིག་རེད། འདི་གཉིས་པ་དེ་ཁོ་རང་ཚོ་ལ་ཅིག་མཇལ་འཕྲད་སྐབས་ལ་བཀའ་མོལ་གནང་ཡ་དང་བཀའ་མོལ་གནང་ཡ་གི་འབྲེལ་བའི་ད་ཡིག་ཆ་རེད། ཡིག་ཆ་དེ་ཚོའི་རྒྱབ་ལྗོངས་ཀྱི་ཅིག་འགྲེལ་བཤད་ལ་སོགས་པ་དེ་ཚོ་གོ་སྒྲིག་བྱེད་ཡ་ཅིག་གང་ལྟར་ཡང་དེ་ལས་དུས་ཚོད་ག་ལ་གང་འཚམ་གང་ཅིག་གང་ལྟར་དེ་ཚོ་བྱེད་དུས་ཟླ་བ་འགའ་ཤས་རིང་ག་སྡེ་ཚན་འདི་ཚོ་གཉིས་ཐོག་ལ་གྲ་སྒྲིག་བྱེད་ཡག་གི་མུ་མཐུད་དེ་ལས་ཀ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཡང་བོད་དོན་ལ་ཡང་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་དེ་ཉི་མ་གཉིས་སྤེལ་གནང་གི་ཡོད་པ་དང་། ཨ་ནི་དེ་ཡང་ཨ་ནི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་གཡས་གཡོན་ལ་ཡང་ཡོད་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོག་ལ་ཡང་ཅིག་ད་འབྲེལ་ཡོད་དེ་ཚོ་ཚང་མ་ལོག་ལ་ཡང་ཞུ་གཏུག་གནང་ཡ་རེད་ཤག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་དང་པར་པ་ནོར་བདེ་ལགས་གཉིས་ཀྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡང་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་མདུན་ནས་གསར་འགྱུར་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཨ་རིའི་ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ནས་བོད་དོན་སྐོར་གྱི་བགྲོ་གླེང་ཞིག་གནང་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་མགྲོན་འབོད་བྱས་པ་ལྟར་ཟླ་བ་འདིའི་ཚེས་4ཉིན་བོད་ཀྱི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་བྱས་ནས། རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཟུར་པ་དང་ད་ལྟ་མཐོ་སློབ་ཏུ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བསྟན་འཛིན་རྡོ་རྗེ་ལགས་དང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་རྣམ་གཉིས་ཆེད་ཕེབས་ཀྱིས་བོད་མི་ཚོར་གསུང་བཤད་གནང་འདུག། བོད་དོན་འཐབ་རྩོད་ལས་འགུལ་བ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོ་བོད་ཀྱི་འཐབ་རྩོད་ནང་དཀྲོག་གཏམ་གྱི་གནད་དོན་ཁག་ཅིག་ཡོད་པ་དེ་ཡང་བཙན་བྱོལ་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཡིན་ན་བོད་ནང་གི་བཙོན་པ་ཚོར་གནོད་ཀྱི་ཡོད་པ་བརྗོད་དེ་བོད་མི་ཁག་ཅིག་ཡིད་ཆེས་ཀྱིས་ངོ་རྒོལ་ནང་མཉམ་ཞུགས་གནང་གི་མེད་པ་དང་ཡིན་ན་ཡང་གནོད་ཀྱི་ཡོད་པ་དེ་བདེན་པ་རྩ་བ་ནས་མིན་ཞེས་བརྗོད་པ་དང་འབྲེལ། ང་ཚོ་གནས་སྐབས་རིང་བོད་ལ་བདེན་ཐབས་སེལ་བའི་གོ་སྐབས་ཤིག་མེད་ན་ཡང་བོད་ནང་གི་བོད་མི་ཚོའི་འཐབ་རྩོད་སྔར་ལས་ཤུགས་ཆེ་ཙམ་གནང་བཞིན་ཡོད་པ་དང་དེ་ལྟར་བཞིན་བཙན་བྱོལ་ནང་གི་བོད་མི་ཚོས་བོད་ཀྱི་འཐབ་རྩོད་དེ་ནམ་ཡང་བློས་མ་གཏོང་རོགས་ཞེས་འབོད་སྐུལ་བྱས་འདུག། ཡང་ཁོང་གིས་བོད་མི་ཚོས་དབུ་མའི་ལམ་དང་རང་བཙན་བར་གྱི་ལྟ་གྲུབ་དེ་ཕན་ཚུན་གུས་བརྩི་གི་ཐོག་ནས་རྩོད་པ་དང་མཉམ་གཅིག་ཏུ་བོད་ཀྱི་འཐབ་རྩོད་ལ་ཤུགས་སྣོན་རྒྱག་དགོས་ཞེས་གསུངས་འདུག། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས། དེང་སྐབས་བོད་ཀྱི་ཆོལ་ཁའི་རྙོག་དྲ་ཆེ་རུ་འགྲོ་བཞིན་ཡོད་པའི་ཚོར་བ་བྱུང་བས་དེའི་ཐད་བོད་མི་ཚོས་གཟབ་གཟབ་བྱེད་དགོས་ཞེས་འབོད་སྐུལ་བྱས་ཡོད། དེ་བཞིན་ཁོང་གིས་བོད་མིའི་སྤྱི་ཚོགས་ནང་རང་བཙན་དང་དབུ་མའི་ལམ་གྱི་ལྟ་གྲུབ་བགྲོ་གླེང་བྱེད་དགོས་པ་ལས་འདེམས་ཀ་ཡོད་ཆོག་ཆོག་ཅིག་མེད་པས་དེ་འདྲ་རྩོད་པ་ཤུགས་ཆེན་པོ་མ་གནང་རོགས་ཞེས་མུ་མཐུད་དུ་འབོད་སྐུལ་བྱས་འདུག། རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོ་གླིང་གཞིས་ཆགས་ནང་གཞིས་ཆགས་ཕྱུགས་བསྡུའི་ལས་གཞི་ལག་བསྟར་བྱེད་ཕྱོགས་ཀྱི་བསམ་འཆར་བསྡུ་རུབ་འགོ་འཛུགས་གནང་བའི་ཐད་ལ་འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་འཚོ་གནས་ཐུབ་ཐབས་སུ། བོད་མིའི་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་གཉིས་པའི་ཁོངས་སུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར། མོན་གྷོ་དང་བན་དྷ་ར། དེ་བཞིན་ཨོ་རི་ས་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དྲུག་གི་ནང་། རོགས་རམ་གྱི་ལས་གཞི་དེ་ལག་བསྟར་གནང་རྒྱུའི་འཆར་གཞི་ཡོད་པ་ལྟར། ཟླ་བ་སྔོན་མའི་ཕྱི་ཚེས་26དང་27ཉིན་གཉིས་རིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་དེ་དག་གི་ལས་སྣེ་རྣམ་པ་ཁག་ཅིག་ལ་གཞིས་ཆགས་སོ་སོའི་ནང་འཆར་གཞི་བཟོ་འགོད་གནང་ཕྱོགས་སོགས་ཀྱི་སྐོར་ལམ་སྟོན་གནང་ཟིན་ཡོད་པ་མ་ཟད། འདི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། གཞིས་ཆགས་འདིའི་ནང་ལས་གཞི་དེ་ལག་བསྟར་གནང་རྒྱུའི་མི་མང་གི་རེ་བ་དང་། དགོས་མཁོ་གང་ཡོད་སོགས་ཀྱི་ཐད་བསམ་འཆར་བསྡུ་ལེན་གནང་བའི་འདུ་འཛོམས་ཤིག་གནང་སོང་། ད་འདི་ཁ་སང་ང་ཚོ་ཟབ་སྦྱོང་ཉི་མ་གཉིས་དེ་ཚར་ནས་ད་ལྟ་འདི་འགོ་བཙུགས་རེད། ད་འདི་མཇུག་ལ་ང་ཚོ་ད་སྤྱི་ཟླ་3པ་ནང་ད་ལྟ་དགོས་མཁོ་བསྡུ་རུབ་བྱས་ཏེ་ཆ་ཚང་གཞིས་ཆགས་དྲུག་ནང་ཆ་ཚང་འབད་བརྩོན་ཚར་བའི་ང་ཚོ་འབད་བརྩོན་གནང་། འདི་མཇུག་ལ་ང་ཚོ་སྤྱི་ཟླ་4པ་ནང་ལོགས་ལ་ཕར་དབུས་ནས་ང་ཚོ་གི་ད་ལྟ་ལས་གཞི་འདི་ར་སྐྱོར་ཆ་ཚང་ལ་ཨ་ནི་དཔྱད་ཞིབ་གནང་བ་དང་ད་ལྟ་ཞིབ་འཇུག་གནང་བ་ཕེབས་རེད། དེ་ཡང་ད་རིང་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་གྱིས་དབུས་པའི་ལས་སྣེ་ཁག་ཅིག་ཚོགས་ཞུགས་ཐོག་བོད་མི་སོ་ནམ་པ་དང་ཚོང་པ། དེ་བཞིན་དགེ་འདུན་པ་དང་གཞོན་སྐྱེས། གཞན་ཡང་བུད་མེད་བཅས་གཞིས་ཁོངས་དེའི་བུད་མེད་སྡེ་ཁག་ལྔ་པོ་སོ་སོའི་ལྷན་དུ་འདུ་འཛོམས་གནང་སྟེ། བུད་མེད་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་སོང་ལས། བོད་མི་སོ་ནམ་པ་ཚོས་ལས་གཞི་སྤེལ་རྒྱུའི་ཐད་དགོངས་འཆར་དུ་མ་ཞིག་བཏོན་གནང་སོང་བ་ལས། བོད་མི་སོ་ནམ་པ་གཉིས་ཀྱིས་དགོངས་འཆར་བཏོན་པའི་ནང་། ད་ང་ཚོ་ཨོར་གེ་ནིག་གི་ཅིག་ཅ་ལག་དང་པྲོ་ཌག་ཤན་ཚལ་དང་ག་འདྲ་བཏོད་པ་ཡིན་ནའི་རེད་བ། ཨོར་གེ་ནིག་ཤོག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་འདི་ང་ལས་འགུལ་ཞུ་ཡ་ཡིན་ལ་འདི་ང་རང་ཚོ་དེར་དགོས་ཀྱི་འདུག་དམིགས་བསལ་གྱི་རེད་བ། ཞིང་པ་ལ་ང་ཚོ་སྟོན་ཐོག་སྟོན་འབྲས་ག་རེ་ཐོན་ཡོང་དངོས་ནས་སྟོན་ཐོག་ཐོན་རྒྱུ་དེ་ལ་རེད་བ། ང་ཚོ་མར་ཀེ་ཊིང་བྱེད་དང་སྟོན་ཐོག་སྒང་ལ་ལམ་སྟོན་བྱེད་མཁན། ཨ་ནི་སོའིལ་ཊེ་སི་ཊིང་བྱེད་མཁན། ཅིག་ག་རེ་ཡིན་ནའི་གི་དེ་ལ་རེད་བ། ཡིན་གཅིག་མིན་གཅིག་གི་དེ་ལ་ང་ཚོ་བཙུགས་ཐུབ་པ་ན་ར་ང་རང་ཚང་མ་ལ་ཕན་ཐོགས་ཀྱི་རེད། ང་རང་རང་གི་བ་ཕྱུགས་ཉར་དགོས་ཡ་དེ་ག་རེ་ཡིན་ལབ་ཟེར་ན། གཞིས་ཆགས་འདི་ལ་དགོས་མཁོ་འདི་དངོས་གནས་འོ་མ་འདི་དཔེ་ཡག་པོ་ཐོན་གྱི་འདུག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ཅི་ལབ་པ་ནང་བཞིན་ད་ག་རང་གཅིག་བྱས། མ་རྒན་བཏབ་མཁན་ད་ལྟ་བར་དུ་མང་ཤོས་ཤིག་རང་རེད། འདི་ལྟ་བ་ཡིན་ན་ད་འཕྲུལ་ཆས་འདི་ཡོད་པ་ཡིན་ན་ཨ་ནི་ཁེ་བཟང་ཨ་ཤོམ་ཙམ་ཞིག་ལ་མང་བ་ཡོང་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་ཁོངས་སུ། བསྟན་འཛིན་དཔལ་སྒྲོན་ལགས་ནས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ནང་དབུ་འཛུགས་ཀྱིས། ཧུན་སུར་དང་དེ་བཞིན་བན་དྷ་ར་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་། བོད་མིའི་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་རྒྱུ་ཡིན་པ་རེད་འདུག་ལ། ཁོང་ནས་དེ་སྔོན་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་། ལས་གཞི་དེ་དང་འབྲེལ་བའི་སྐོར་སྐྱོད་གནང་བའི་ཉམས་མྱོང་ལ་གཞིགས་ན། གཞིས་ཆགས་ཁག་ཅིག་གི་ནང་ན་གཞོན་བརྟན་བཞུགས་གནང་མཁན་ཉུང་བའི་ཉམས་མྱོང་འགྲེལ་བརྗོད་གནང་གི་འདུག་གནས་སྟངས་འདུག་ལྟ་དུས་ད་གཞོན་སྐྱེས་དཔེ་ཉུང་རུ་ཕྱིན་ཤག་ད་གཞོན་སྐྱེས་ཆ་ཚང་ག་ད་ཕྱི་རྒྱལ་འགྲོ་ཡ་དང་ཅིག་ག་རེ་ཡིན་ནའི་ད་ནི་ད་ཡོད་པའི་ད་གཞིས་ཆགས་ནང་གནས་ཡོད་པའི་ད་ཅིག་ཡོད་ར། གཞོན་སྐྱེས་དེ་ཚོ་འདི་ནང་ལོགས་ལ་ངས་མཉམ་ཞུགས་གང་མང་མང་གནང་ཐུབ་ན་དཔེ་ཡག་པོ་ཁེ་ཕན་བཟོ་གི་རེད་བསམ། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ན་གཞོན་སྐྱེས་རང་ལ་ད་འདི་གནང་དགོས་རེད། ཨ་ནི་འདི་གཞོན་སྐྱེས་དེ་གང་མང་མང་མཉམ་ཞུགས་གནང་ཐུབ་ན་ནི་དཔེ་ཡག་པོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལན་བསྟན་འཛིན་དཔལ་སྒྲོན་ལགས་དང་ལས་རོགས་ནང་སྲིད་ལས་ཁུངས་ཀྱི་གཅིག་སྡུད་ཡར་རྒྱས་ཚན་པའི་འབྲེལ་ཡོད་ལས་བྱེད་པ། བསྟན་འཛིན་འཆི་མེད་ལགས་ནས་ཀྱང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་། མོན་གྷོ་དང་དེ་བཞིན་ཨོ་རི་ས་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་སྐོར་སྐྱོད་ཀྱིས་མང་ཚོགས་ཀྱི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་བཀའ་དྲིན་ཆེ། དེ་ནས་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ལྡན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཆུང་སྲིད་རིན་པོ་ཆེ་བསྟན་འཛིན་སྐལ་ལྡན་མཆོག་སྐུ་གོང་མའི་གཟིམ་ཆུང་དུ་གདན་འདྲེན་ཞུས་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་གཏོང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་འདན་མ་བློ་ཆོས་རིན་པོ་ཆེ་དགུང་གྲངས་86་གི་སྟེང་། སྤྱི་ལོ་2014་ལོར་སྐུ་གཟུགས་བདེ་མིན་གྱིས་དགོངས་པ་གཞན་དོན་དུ་གཤེགས་ཡོད་ན་ཡང་། བར་ལམ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། མིང་ཐོ་བསྡུ་རུབ་སོགས་གནང་སྟེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པ་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱག་རྟགས་ཕེབས་པ་གཞིར་བཟུང་། ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ཆ་དགུང་ལོ་2་ལ་སོན་པ། ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྤྱི་ཟླ་3་པའི་ཚེས་པ་4་ཉི་མ་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་གྱིས། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་དུ་མཛད་སྒོ་སྟབས་བདེ་ཞིག་གནང་ཡོད་ཅིང་། དེ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱི་ནང་གི་སློབ་ཚོགས་མང་བོ་དགའ་དད་སྤྲོ་གསུམ་གྱི་སྒོ་ནས། འཚམས་ཞུ་དང་མཇལ་ཁ་ལ་འཚང་ཁ་ཤིག་ཤིག་གིས་བཅར་ཡོད་པ་རེད། མ་ད་ང་ཚོ་བླ་མ་པའི་སྐུ་གདུང་མང་པོ་རྩ་ཆེན་པོ་རེད་བ། ད་རེས་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ལ་དེ་ནས་ད་ལྟ་ཡང་སྲིད་དེ་ཕེབས་ཏེ་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། དེ་ཆ་ནི་ད་ལྟ་ང་ཚོ་མཇལ་ཁ་བཅར་དེ་བྱས་ནི་དེ་རིང་དུ་བ་ལ་ཡང་མཇལ་ཁ་བཅར་མཁན་དང་ཚང་མ་མི་ད་དཔེ་དགེ་འདུན་མང་རེད། མི་ཆ་དཔེ་མང་པོ་ཕེབས་ཤག་དེ་དཔེ་དགའ་བོ་བྱུང་། ཡང་ཕྱི་ནང་གི་མཇལ་བ་མང་པོ་ནས་ཆུང་སྲིད་རིན་པོ་ཆེ་མཇལ་ཁ་ཐོབ་པར། དགའ་དད་སྤྲོ་གསུམ་འགྲན་བཞིན་དུ་གནང་གི་ཡོད་པ་རེད། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. མོ་རང་གིས་མཛད་སྒོ་མཐོང་ཙམ་ནས་བོད་ཀྱི་ནང་ཆོས་སེམས་ཐག་ཧ་ཅང་ཉེ་བོ་བྱུང་བས། ཆུང་སྲིད་རིན་པོ་ཆེ་མཇལ་ཁ་ལེན་དུ་ཡོང་བ་དང་། མཇལ་ཁ་ཐོབ་པར་ཤིན་ཏུ་ནས་དགའ་སྤྲོ་བྱུང་བ་མ་ཟད། གཞི་རྩ་མོ་རང་གི་ཁྱིམ་གྱི་རྩ་བའི་བོད་ཀྱི་དགོན་པ་ཆུང་ཆུང་ཟིག་ཡོད་པ་དང་། མོ་རང་གི་ཨ་མས་ནམ་རྒྱུན་ནང་ཆོས་ཀྱི་དེབ་མང་པོ་ཀློག་གི་ཡོད་པ། ནང་ཆོས་ལས་སེམས་ཀྱི་སྐོར་འགྲེལ་བཤད་མང་བོ་ཡོད་པ་སོགས་ཀྱིས། མོ་རང་ཆུང་དུས་ནས་ནང་ཆོས་ལ་དོ་སྣང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཆུང་སྲིད་རིན་པོ་ཆེ་འདི་ནི་ཡང་སྲིད་འཁྲུལ་བྲལ་དུ་གོང་ས་མཆོག་ནས་ངོས་འཛིན་ཕྱག་རྟགས་ཕེབས་པ་དང་། རྒྱ་གར་འབྲས་ལྗོངས་མངའ་སྡེ་གི་བོད་མི་ཕ་མ་གཉིས་ལ་འཁྲུངས་པ་རེད་འདུག་ལགས། ད་ལྟ་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་དེ་ངོས་འཛིན་གནང་སྟངས་དེ་ད། རིན་པོ་ཆེ་སྐུ་གོང་མ་དེ་གཞན་ལ་ཕེབས་ཚར་ནས་ང་ཚོ་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ་བྱས། ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒང་ནས་མིང་ཐོ་བསྡུ་རུབ་ལ་སོགས་པ་ཡོངས་སུ་རྫོགས་པ་མ་ཚང་མེད་པ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས། ཨ་ནི་རིན་པོ་ཆེ་ད་ལྟ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ལ་ཕེབས་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་ཡང་དེ་འདྲ་ཆགས་བསྡད་ཤག་རིན་པོ་ཆེ་འཁྲུངས་སའི་གི་ས་ཆ་དེ་ད་ལྟ་དེ་འབྲས་ལྗོངས་ལ་རེད་ཤག་ལྡན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ནི་སྤྱི་ལོ་1928་ལོར་ཁམས་དགའ་བ་ས་གནས་སུ་འཁྲུངས་ཏེ། པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་བ་དང་། རིམ་པས་བོད་ནང་འབྲས་སྤུངས་བློ་གསར་གླིང་དུ་ཆོས་ཞུགས་ཀྱིས། སྤྱི་ལོ་1953ལོར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོ་གི་གྲས་ཐོན་པ་མ་ཟད། རྒྱུད་སྨད་གྲྭ་ཚང་དུ་སྔགས་ལ་སློབ་གཉེར་གནང་སྟེ། སྤྱི་ལོ་1958ལོར་སྔགས་ཕྱོགས་ཀྱི་སློབ་གཉེར་མཐར་སོན་ཡོད་པ་དང་། རྒྱ་གར་ནང་ལ་དྭགས་མཚན་ཉིད་སློབ་གཉེར་ཁང་གི་སློབ་སྤྱི་དང་། མི་ན་ལི་དགོན་པ་གི་མཁན་པོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་བཅས་གནང་མྱོང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་ཞུས་ཡོད་པ་ལ་བརྟེན། ཡང་སྲིད་འཁྲུལ་བྲལ་སྐུ་ཐོག་གསུམ་པ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་རྒྱ་གར་འབྲས་ལྗོངས་ཁུལ་དུ་འཁྲུངས་ཡོད་པ་དེ། འདན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་གི་གཟིམ་ཆུང་དུ་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་གདན་འདྲེན་གྱི་མཛད་སྒོ་ཟིག་འཚོགས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་བཀའ་དྲིན་ཆེ། ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སིན་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་བྱས་ཡོད་པ་རེད། སྤྱི་ཟླ་2པའི་ཚེས་27ཉིན། གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་སྐོང་ཚོགས་གནང་སྐབས་གྲོང་ཁྱེར་ནང་བོད་ཡིག་དེ་གཞུང་འབྲེལ་གྱི་ཐོག་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་བར། བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེན་རང་བཞིན་དང་། གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་གནང་མཁན་གྱི་མི་འབོར་མང་བོ་ཡོད་པའི་རང་བཞིན་གྱིས་གལ་གནད་ཆེན་པོ་ཆགས་ཡོད་ཚུལ་སྐོར་ངོ་སྤྲོད་བྱས་འདུག། ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་དྲ་རྒྱའི་ནང་། གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་སྤྱི་མོས་ཐོག་ངོས་འཛིན་གནང་བར་དགའ་ཚོར་ཆེན་པོའི་ཐོག་གསལ་བསྒྲགས་བྱེད་ཀྱི་ཡོད་ཅེས་དང་། འདི་ནི་བོད་རིགས་སྤྱི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་འདུག། གནས་ཚུལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ། ད་བར་གནས་ཚུལ་འདི་ལྟར་བྱུང་མྱོང་མེད་ལ། མེ་ཌི་སིན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་ནས་ད་བར་ལོ་བཅུ་ཕྲག་ཁ་ཤས་འགྲོ་གི་ཡོད་ལ། ཟླ་བ་འདིའི་ཚེས་1ཉིན། དེ་སྔོན་རྒྱ་གར་ནས་ཨ་རིའི་ནང་བོད་མི་གནས་སྤོར་གྱི་ལས་འཆར་ཁོངས་ཝེ་སི་ཁོན་སིན་མངའ་སྡེའི་ནང་བོད་མི་གནས་སྤོར་བྱས་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་པ་མ་ཟད། བོད་མི་གནས་ཡུལ་ཊེ་ནེ་ཞེས་པའི་རྫོང་ལས་ཁུངས་ཀྱིས་ཀྱང་ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཅིག་བཞག་ཡོད་པ་རེད། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་འབྲེལ་དབུ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2018ཕྱི་ཟླ་3པ་ཚེས་3ཉིན། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་གཙུག་ལག་ཁང་དུ། རྗེ་བཙུན་ཤེས་རབ་རྒྱ་མཚོས་མཛད་པའི་གྲུབ་ཆེན་ལོ་པཎ་ཨ་ཡི་ལུགས་ཀྱི་དཔལ་འཁོར་ལོ་སྡོམ་པའི་རིམ་གཉིས་ཀྱི་དམར་ཁྲིད་ཧེ་རུ་ཀ་ཡི་ཞལ་ལུང་བཀའ་ཁྲིད་དབུ་འཛུགས་སྐབས། དལ་འབྱོར་གྱི་མི་ཡི་ལུས་རྟེན་འདི་ནི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དང་། དེ་ཡང་རྙེད་དཀའ་ཞིང་འཇུ་སླ་བ་ཞིག་ཡིན་པས། ང་རང་ཚོས་ཅི་ནས་ཀྱང་ད་ཡི་སྙིང་པོ་ལེན་ཐུབ་པ་ཞིག་དགོས་ཀྱི་ཡོད་སྐོར་བཀའ་སློབ་འདི་འདྲ་ཞིག་གནང་སོང་། གོང་དུ་ཆོས་རྒྱལ་བ་ཙོང་ཁ་པ་ཆེན་པོས་གསུངས་ནས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། འདུན་པ་ཆར་པ་བཞིན་དུ་དོར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། ད་ད་རེས་རང་ཅག་ཐམས་ཅད་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་བརྗེད་པའི་བློ་ཡི་གནོད་པ་མི་དམན་པ་ཡོད་པའི་སྐབས་འདི་ལ། དོན་མེད་ཆུད་ཟོས་སུ་མ་སོང་བར། དལ་བའི་རྟེན་འདི་སྙིང་པོ་གཅིག་ངེས་པར་དུ་ལེན་དགོས་པ་འདུག་སེ་ཡིན་པ་རེད། ཡང་རིན་པོ་ཆེ་མཆོག་གིས། ང་རང་ཚོ་དལ་འབྱོར་གྱི་མི་ལུས་ཤིག་ཐོབ་ཡོད་ཀྱང་། ད་ཡི་སྙིང་པོ་ག་ཚོད་ཀྱིས་ལེན་ཐུབ་ཀྱི་ཡོད་མེད་ལ་གལ་སྲིད་བརྟག་དཔྱད་ཅིག་བྱས་པ་ཡིན་ན། ང་རང་ཚོ་མང་ཆེ་བ་ཞིག་རང་གིས་རང་ལ་བཤད་ཁྲིད་དགོས་པ་ཞིག་ཆགས་བསྡད་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ཆུ་ཚོད་24ནང་ལ་ཞོགས་ཀས་ནས་དགོང་དག་བར་དུའང་ཞུ་དག་ཅིག་བཏང་གི་ཡིན་ན། དལ་བའི་རྟེན་གལ་ཆེན་པོ་ཡིན་པ་དེ། ངོ་འཕྲོད་པ་ར་ག་ཚོད་བྱུང་འདུག་དེ་ངོ་འཕྲོད་པ་ལ་བརྟེན་ནས་སྙིང་པོ་ལེན་ཡག་གི་འདུན་པ་ག་དུས་ག་དུས་སྐྱེས་འདུག་འདུན་པ་དེ་དང་མཚུངས་པའི་དངོས་གནས་ལག་ལེན་ལ་བསྟར་ནས་སྙིང་པོ་ལེན་པའི་བྱ་བ་ཅིག་བྱེད་ཡག་གོ་སྐབས་བྱུང་འདུག་གས་བྱུང་མི་འདུག་གས་བལྟས་པ་ཡིན་ན། རང་གིས་རང་ལ་ཞེ་ཁྲེལ་ཡག་གི་བཟོ་འདྲ་ཅིག་མང་པོ་ལ་ཡོད་རེད། ང་དང་ང་འདྲ་བའི་རིགས་དེ་ཚོ། ཐེངས་འདིར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་སྤྲུལ་འདུས་མང་དང་། གདན་ས་ཁག་ནས་ཕེབས་པའི་བླ་སྤྲུལ་དགེ་བཤེས་སོགས་ཁྱོན་དད་ལྡན་ཆོས་ཞུ་བ་1000ཙམ་ལ་ཉིན་གྲངས་15ཙམ་གྱི་རིང་བཀའ་ཁྲིད་གནང་རྒྱུ་རེད་འདུག་རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་བཀའ་དྲིན་ཆེ། དེ་ནས་མེ་ལོང་གི་ལེ་ཚན་ནང་དུ་བོད་ཀྱི་སྲོལ་རྒྱུན་གོས་ཐུང་གཙག་དྲུབ་ཀྱི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་ནས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་གོས་ཐང་འཚེམ་དྲུབ་སྒྱུ་རྩལ་ཉར་ཚགས་གནང་བཞིན་འདུག་པས། སྡེ་ཚན་འདིའི་འགན་འཛིན་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གོས་ཐང་འཚེམ་དྲུབ་བཟོ་སྟངས་སྐོར་ངོ་སྤྲོད་གནང་གསལ་དུ། དང་པོ་རྩེག་ཤོག་སྟེང་རི་མོ་བྲིས་ཡ་དང་། དེའི་སྟེང་ཁབ་གཙག་བརྒྱབ་ནས་ཨི་ཁུང་ཆགས་ཡོད་པ་དེ་གོས་ལྷམ་སྟེང་བཞག་ནས། ས་དཀར་གྱི་འདབ་བརྒྱབ་ནས་རི་མོ་གསལ་བ་དེའི་ཐོག་གོས་སྣ་བསྒྲིགས་ཏེ་ཚེམ་བུ་བརྒྱབ་རྒྱུ་སོགས་ཞིབ་ཚགས་པོའི་བརྒྱུད་རིམ་མང་པོ་ཞིག་དགོས་ཀྱི་ཡོད་པ་མ་ཟད། གལ་ཆེ་ཤོས་དེ་ཐིག་ཚད་ཆགས་ཀྱི་ཡོད་སྟབས། དེ་ཡང་སྔར་གྱི་ལྷོ་བྲག་སྤྲུལ་སྐུ་སྨན་ཐང་པ་ཆེན་པོའི་ཐིག་རྩ་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་མཚན་བཤད་པ་ཡིད་བཞིན་ནོར་བུ་གཞི་བཞག་མཚན་ལྡན་བཟོ་གི་ཡོད་པའི་སྐོར་ལ། རི་མོ་དེ་དཔེ་དེ་གཙང་མ་གཙང་རྐྱང་བྱས། དེའི་རྗེས་ནས་ད་འདབ་དེ་ཡག་པོ་རྒྱག་དེ་སྒང་ལ་ཚེམ་བུ་ཡག་པོ་རྒྱག་ཤ་ཁུ་ཡག་པོ་རྒྱག་སྒྲིག་ཡག་པོ་རྒྱག་དེ་རྗེས་དེ་གོས་ཐང་དེ་དངོས་གནས་དྲང་གནས་ཐིག་ཚད་ལྡན་པ། ཨ་ནི་གསོན་པོ་རང་ཆགས་ཡོང་གི་འདུག་སྤྱིར་བཏང་བོད་ཀྱི་ཐང་ག་ལ་བྲིས་ཐང་དང་གོས་ཐང་གཉིས་སུ་དབྱེ་ཐུབ་ཀྱང་། དེའི་ནང་གསེས་མི་འདྲ་བ་མང་པོ་ཡོད་ཀྱང་། གལ་ཏེ་སྐུ་ཐང་ཆེན་པོའི་རིགས་བཞེངས་ཡ་ཡིན་ན། གོས་ཐང་འཚེམ་དྲུབ་བཞེངས་ན་དགེ་མཚན་ཆེ་བ་ཡོད་པའི་སྐོར་ལ། ད་ཚོན་ཐང་ཡིན་པ་ཡིན་ན། ད་ང་ཚོ་དགོན་པ་ཁག་མང་པོ་རེད། ང་ཚོ་བོད་ནས་དགོན་པ་ཁག་མང་པོ་ལ་གོས་ཐང་ཆེན་པོ་དེ་འདྲའི་མང་ཆེ་བ་བཀྲམ་བཞག་ཡོད་རེད། འདི་སྒང་ལ་བྲིས་ཐང་ཨེ་འདྲའི་ཆེན་པོ་ཅིག་བཀྲམ་བཞག་རྒྱུ་མཐོང་མྱོང་མེད། འདི་ཡིན་འདི་སྒང་ལ་གོས་ཐང་འདི་ཁོ་ག་ཚད་ཆེན་པོ་ཡིན་ན་བཀྲམ་བདེའོ། ལོ་རྒྱུན་རིང་པོ་འདང་ཡག་དང་ཁོ་དམིགས་བསལ་གྱི་ཁྱད་གཤིས་དེ་ད་ཕལ་ཆེར་ཆེན་པོ་སྒང་ལ་དེ་འདྲ་ཅིག་བསམ་བློ་གཏོང་ཡག་ཉིད་རེད་དྲན་གྱི་ཡོད། དེང་སང་རྒྱ་ནག་དང་བལ་ཡུལ་བཅས་ཀྱི་ནང་ཚོང་གི་ཁེ་ཕན་རང་ལ་དམིགས་ཏེ་ཐང་གའི་ཐིག་ཚད་སོགས་ཆ་མ་ཚང་བའི་རིགས་མང་དག་ཞིག་ཐོན་བཞིན་ཡོད་པ་རེད། འོན་ཀྱང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངོས་ནས་ཚོང་གི་ཁེ་ཕན་ཁོ་ནར་དམིགས་པ་མ་ཡིན་པར། གཙོ་བོ་རིག་གཞུང་དང་སྒྱུ་རྩལ་ཉར་ཚགས་རང་གི་ཆེད་དུ་དམིགས་ཏེ་སྲོལ་རྒྱུན་ལམ་ལུགས་གཞིར་བཞག་དམ་དོན་ཐོག་བཟོ་གི་ཡོད་པའི་སྐོར་ལ། ལག་སྒྱུ་རྩལ་བ་ཟེར་ན་མི་འདུག་འདི་དུས་ཁ་ཤས་ཅིག་གིས་ཚོང་གི་ངོ་བོ་རང་འགྲོ་བྱས། དཔེ་དེ་ལས་སླ་བོ་དང་ཐིག་ཚད་མེད་པ་དེ་ད་དེང་སང་ནེ་པ་ལི་དང་དུ་བ་ནས་ད་ཕལ་པ་གི་ཡིན་ལབ་ནས་དུ་མ་བཤད་གདོང་པ་ཕལ་པ་འདྲ་བོ་རོ་ཡོད་རྒྱུ་དེ་ཚོ་དཔེ་ད་སྤྱན་རས་གཟིགས་ཟེར་ན་སྤྱན་རས་གཟིགས་ཀྱི་མིང་ཙམ་ཡོད་རྒྱུ་རོ་ཅིག་མདངས་དེ་ཚོ་ཡག་པོ་བརྒྱབ་བཞག་ཡོད་རེད། ད་སྐག་གཟིགས་ཀྱི་ཆ་དང་ད་དཔེ་དེ་ལོགས་ཀ་ཡིན་པ། ད་ཕྱི་རྒྱལ་གྱི་དེང་སང་དཔེ་དེང་རབས་ཀྱི་རི་མོ་དང་འདྲ་བོ་རོ་ཅིག་བྲིས་ཡོང་རྒྱུ་དང་དེ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ལྟར་ཡོང་གི་འདུག་ལ། སྡེ་ཚན་འདིའི་ནང་འཛུལ་ཞུགས་བྱས་ནས་ལོ་ངོ་གཉིས་ཙམ་ཕྱིན་པའི་སློབ་ཕྲུག་ཞིག་གིས། དབྱིངས་ད་ཆུང་དུས་ནས་ཡོད། རི་མོ་ལ་དབྱིངས་ཞེ་པོ་ཡོད། ཨ་ནི་བྱུང་ནས་སློབ་གྲྭ་ད་མཐར་ཕྱིན་པ་ཅིག་ཐོན་ཡོད་མ་རེད། ཨ་ནི་དེ་འདྲ་འགྲོ་ཕྱིན་ནས་ཨ་ནི་རི་མོ་ནང་ཡར་འཛུལ་བྱས་ཡིན། ལྷ་བྲིས་ནང་ལྷ་བྲིས་སྦྱང་ག་འགྲོ་ཡིན་ནེ་པཱལ་ལ། ལྷ་བྲིས་སྦྱངས་ནས་ཨ་ནི་རྒྱ་གར་ལ་ཚུར་ཡོང་ནས་ཨ་ནི་དེ་ནོར་བུ་གླིང་ག་ཡར་འཛུལ་བྱས་ཡིན། ཨ་ནི་ནོར་བུ་གླིང་ག་ཡར་འཛུལ་དུས་ཨ་ནི་གོས་ཐང་དེ་ཡུ་ནིག་ཚ་བོ་མཐོང་སོང་། འོ་ཕྱིན་གོས་ཐང་ནང་དུ་ཡར་འཛུལ་བྱས་ཡིན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་འདིའི་ནང་གི་སློབ་ཕྲུག་མང་ཆེ་བ་ལོ་7་ནས་20་བར་སོང་བ་ཤ་སྟག་ཡིན་པ་དང་། སྤྱིར་བཏང་མི་གཅིག་གིས་གོས་ཐང་ཚད་ལྡན་ཆ་ཚང་བ་ཞིག་བཞེངས་ཐུབ་པར་བྱེད་པར་ཉུང་མཐར་ལའང་ལོ་6་7་མ་སྦྱང་བ་ཡིན་ན་ཁག་པོ་རེད་ཅེས། ད་ལོ་6་7་མ་མཐའ་དགོས་འདུག་དེ་འདྲའི་ཅིག་མེད་པ་ཡིན་ན་ཁོ་དེ་འདྲའི་ལ་ཁག་པོ་ཞེ་པོ་ཆགས་འགྲོ་འདུག་ད་དེ་རིང་ང་ཚོ་དེ་སུ། ངོ་མ་ནང་བཞིན་གྱི་དཔེ་དེ་མེས་པོ་དམ་པ་ནང་བཞིན་གྱི་ཁོ་དྲི་མ་མེད་པ་ར་ཅིག་འགྲོ་བ་ཡིན་ན་དེ་ཁག་པོ་ཆགས་འགྲོ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་འཚེམ་དྲུབ་སྡེ་ཚན་དེ་བཙུགས་ནས་ལོ་ངོ་23་ཙམ་ཕྱིན་ཡོད་པ་དང་། ད་ལྟའི་ཆར་སྡེ་ཚན་འདིའི་ནང་བོད་རིགས་གཞོན་སྐྱེས་18་སྐོར་ཞིག་ནས་གོས་ཐང་བཞེངས་ཕྱོགས་ཀྱི་སྒྱུ་རྩལ་ལ་དོན་གཉེར་གནང་བཞིན་འདུག། ཨོ་རྒྱན་བསྟན་འཛིན་ལགས་བཀའ་དྲིན་ཆེ། རྣམ་པ་ཚོ་ད་ང་ཚོ་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་སྙན་ངག་པ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ཅེས་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པའི་སྐོར་དང་། ཁོང་གི་སྙན་ངག་གི་སྐོར་འདི་གའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་གྱིས་གླེང་མོལ་ཞུས་པར་གཟིགས་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྙན་ངག་པ་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ཞེས་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ཁོང་གིས་སྤེལ་བཞིན་པའི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ལས་འགུལ་གྱི་སྐོར་དང་། ད་ག་ནང་བཞིན་ཁོང་གི་སྙན་ངག་གི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། བསྟན་འཛིན་བརྩོན་འགྲུས་ལགས་ཡིན་ན་རྒྱ་གར་དུ་སྐྱེས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འཚར་ལོངས་བྱུང་བ་དང་། བོད་དོན་འཐབ་རྩོད་པ་ཞིག་ཡིན་པ་མ་ཟད། སྙན་ངག་པ་ཞིག་ཀྱང་ཡིན། ཁོང་གིས་བྲིས་པའི་སྙན་རྩོམ་ཕྱོགས་བསྒྲིགས་དེབ་གསུམ་དང་། དེ་བཞིན་སྲིད་དོན་ཐད་ལ་དཔྱད་བརྗོད་ཀྱི་དེབ་ཞིག་པར་སྐྲུན་བྱས་ཡོད་པ་རེད། དེ་རིང་བསྟན་འཛིན་བརྩོན་འགྲུས་ལགས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡར་ཕེབས་པ་ལ་ཐུགས་རྗེ་ཆེ། བསྟན་འཛིན་བརྩོན་འགྲུས་ལགས། ད་རྩ་བའི་ཆ་ནས་ཁྱེད་རང་སྤྱི་ཚོགས་བརྒྱུད་ལམ་ཁག་ནས་མི་མང་པོ་ཅིག་གིས་མཐོང་བསྡད་ཀྱི་ཡོད་རེད། ཅིག་ལས་འགུལ་སྤེལ་གྱི་ཡོད་པ་དང་གཏམ་བཤད་བྱེད་ཀྱི་ཡོད་པ་དེ་འདྲས། ད་མཐོང་དུས་སྒང་ལ་ཨ་ནི་ཁྱེད་རང་གི་མགོ་དུ་བ་ལ་རས་དམར་པོ་ཅིག་བྱས་ཡོད་པ་ད་ཚང་མ་གི་ཁྱེད་རང་གི་མཚོན་རྟགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་མགོ་དེ་ལ་རས་དམར་པོ་དེ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་ག་འདྲ་ཡིན་ན། དེ་ག་དུས་ནས་འགོ་ཚུགས་པ་རེད། ཨ་ལས། དེ་ངས་ད་ལྟ་དཔྲལ་ཀོ་ལ་ཡ་རས་དམར་པོ་ཅིག་བྲིས་བྱས། ད་ལོ་20་འགྲོ་གི་ཡོད་རེད། དེ་ང་རའི་བོད་རང་བཙན་འཐབ་རྩོད་ཀྱི་དོན་དག་ལ་ཡ་དེ་རྒྱ་ཡིན་ཆར་གྱི་དམ་བཅའ་ཅིག་བཞག་དམ་བཅའ་འདི་གི་མཚོན་དོན་འདི་རས་དམར་པོ་རེད། ཨ་ནི་དམ་བཅའ་འདི་ང་ཆུང་དུས་ནས་ང་ཚོ་སློབ་གྲྭ་ལ་ཡོད་དུས་ནས། དེ་ནས་སྔ་བ་ཡིན་དུས་ང་དམ་བཅའ་བཞག་ནས་ཆེན་པོ་ཆགས་པའི་སྐབས་ལ་ཡ་བོད་རང་བཙན་འཐབ་རྩོད་བྱེད་ཀྱི་ཡིན། སོ་སོའི་སྒེར་གྱི་ཅིག་གི་མི་ཚེའི་དོན་དག་དང་དཔལ་འབྱོར་དང་མིང་དང་དེ་འདྲའི་མ་འཛུལ་བའི་ཐད། རྒྱལ་ཁབ་རང་བོད་རང་བཙན་རང་ལ་ཡ་ད་ག་ཡིན་ཟེར་ཏེ་ཆུང་དུས་ནས་དམ་བཅའ་བཞག་རེད། དེ་གི་དམ་བཅའ་འདི་ད་མཚོན་དོན་འདི་ད་རས་དམར་པོ་འདི་བཏགས་ཏེ། ད་རས་དམར་པོ་འདི་གོན་པ་གཅིག་པོ་མ་རེད། རས་དམར་པོ་འདི་གོན་བྱས་ཉི་མ་རྟག་པར་དཀའ་ལས་རྒྱབ་ཀྱི་ཡིན་ཟེར་ཏེ་འདི་དམ་བཅའ་བྱས་རེད། ད་འདི་དམ་བཅའ་དེ་གནས་བསྡད་ཡོད། ཉི་མ་གཅིག་བོད་རང་བཙན་ཐོབ་ཚར་ན་ཨ་ནི་རས་དམར་པོ་དེ་ཕར་ཕུད་བྱས་ཨ་ནི་རང་བཙན་ལྡན་པའི་བོད་རྒྱལ་ཁབ་ཀྱི་མི་སེར་ཆགས་ཡས་ཀྱི་དེ་འདྲས་ཀྱི་རེ་བ་དང་རྨི་ལམ་ཅིག་བྱེད་དགོས་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གིས་ཅིག་རྒྱ་གར་རྒྱལ་ཡོངས་ལ་བོད་དོན་དྲིལ་བསྒྲགས་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ནི་ད་ལྟ་ཡིན་ན་ཁྱེད་རང་ག་པར་ཡོད། ད་ད་ལྟ་ང་ས་ཆ་དེ་སླེབས་པའི་མ་ཧཱ་རཱ་ཤ་ཏྲ་ད་རྒྱ་གར་དབུས་ཡ་ཡོད་པའི་ས་ཆ་མངའ་སྡེ་མ་ཧཱ་རཱ་ཤ་ཏྲ་དེའི་ནང་ལ་ཡ་བར་དྷ་ལབ་ཡ་ས་ཆ་ཅིག་གི་འགྲམ་ལ་ཨ་ནི་སེ་བ་གྲམ་ལབ་ཟེར། སེ་བ་གྲམ་ཟེར་དུས་གྷན་དྷི་ཇི་སྔོན་མ་རྒྱ་གར་འཐབ་རྩོད་རྒྱ་གར་རང་བཙན་འཐབ་རྩོད་བྱས་པའི་སྐབས་ལ་བཞུགས་ས་ངོ་མ་ཅིག་1936་ནས་46་བར་དུ་བཞུགས་ས་དེ་ས་ཆ་ཅིག་ཡོད་རེད། ཨ་ཤྲམ་ཅིག་ད་ཁོ་རང་འདི་ནང་ལོགས་ལ་ད་དཀའ་ལས་རྒྱབ་ས་ཡོད་ན་མེད་ན་ཅིག་རེད། དེ་ལ་ཡ་འདི་ད་ལྟ་ཁོང་ཚོ་ངོ་ཤེས་པ་འགའ་ཤས་ཅིག་བརྒྱུད་ནས་ཉི་མ་གཉིས་ཅིག་བསྡད་བསྡད་བྱས། ཁོ་རང་ཚོས་སྔོན་མ་ལས་ཀ་བྱེད་སྟངས་ག་འདྲས་འདུག་འདིའི་གི་ནང་ལ་ཡ་ལས་ཀ་བྱེད་མཁན་ད་དུང་རྙིང་པ་དེ་འདྲས་འདུག་ཁོང་ཚོ་ཐུག་བྱས་དེ་ནས་ཅིག་ད་ང་རང་ལ་ཡ་མ་སོང་ན་ད་འདི་རེད་ཟེར་ཤག་ང་ཚོ་གནས་མཇལ་འགྲོ་གི་རོགས་དུས། ཨ་ནི་ད་འདི་དེ་སོ་སོ་ད་གྷན་དྷི་གི་ལྟ་བ་དང་ཅིག་ད་ཕྱག་ལས་གནང་སྟངས་ཞེ་པོ་ཅིག་གི་བརྩི་བཀུར་དང་གུས་བརྩི་ཡོད་སོང་ཙང་། ང་རང་དེ་གནས་མཇལ་ཡིན་པ་ནང་བཞིན་གནས་མཇལ་བ་འདྲ་བོ་བྱས་བྱས་དེ་རིང་དེ་ཉི་མ་གཉིས་རིང་དུ་བྱས་སླེབས་བསྡད་ཡོད། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་མ་ཧཱ་མ་གྷན་དྷི་ཡིན་ན་རྒྱ་གར་རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པ་མ་ཟད། ད་འཛམ་བུ་གླིང་གི་སྒང་ནས་ཅིག་ཞི་བདེ་གི་མཚོན་རྟགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་ཅིག་འཐབ་རྩོད་ཀྱི་ཅིག་དཔེ་མཚོན་འདྲ་བོ་ཡིན་ན་ག་དུས་ཡིན་ན་ད་མ་ཧཱ་མ་གྷན་དྷི་གསུངས་བསྡད་ཀྱི་ཡོད་རེད། ད་མ་ཧཱ་མ་གྷན་དྷི་གི་རྒྱ་གར་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་དེ་གིས་ཁྱེད་རང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་རེད། མ་ཧཱ་མ་གྷན་དྷི་གི་ད་ཕྱག་ལས་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། འདི་གཞི་རྩའི་བདེན་པ་ལ་ཡ་ཁུངས་སྐྱེལ་བྱས། ལམ་འདི་འཚེ་མེད་ཞི་བའི་ལམ་དུ་བྱས། ད་སོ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 འི་ནང་མི་ཨ་ནི་ཉེ་འཁོར་ཨ་ནི་རྒྱ་གར་རྒྱལ་ཡོངས་ལམ་འདི་ལ་ཡ་ཁྲིད་བྱས། ཚང་མ་རྒྱ་གར་རང་བཙན་བྱུང་བ་འདི་ཡ་ཞི་བའི་ལམ་བྱུང་བ་འདི། ད་སོ་སོ་ཡིན་པ་ན་ད་ཆུང་དུས་ནས་ཞེ་པོ་ཅིག་གི་ཅིག་སེམས་པ་ལ་སྐྱིད་པོ་དང་ཨ་ནི་ཡི་རང་བ་ག་དུས་ནས་འདི་འདྲས་ཅིག་ད་སོ་སོའི་དཀའ་ལས་བརྒྱབ་སྟེ་བོད་རང་བཙན་དོན་དག་ལ་དཀའ་ལས་འདི་འདྲས་བརྒྱབ་ཀྱི་ཡིན་བསམ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་སེམས་འགུལ་ཐེབས་མྱོང་། ད་ལྟ་ཡིན་ནའི་མུ་མཐུད་བྱས་ཨ་ནི་མེས་པོ་དམ་པ་གྷན་དྷི་གི་ཕྱག་ལས་གནང་སྟངས་དེ་ལ་ཡང་མོས་པ་ཞེ་པོ་ཅིག་བྱས་བྱས་ཨ་ནི་དེ་ནས་མང་པོ་ཞིག་ཤེས་ཀྱི་འདུག་ང་ཚོ་ད་ལྟ་བོད་པ་ནང་པ་ཨ་ནི་ཞི་བའི་ལམ་ཟབ་ཀྱི་ཡོད་རེད་དེ། ཆབ་སྲིད་ནང་ལོགས་སུ་ལས་འགུལ་ཕར་སྤེལ་ཡོང་དུས་གྷན་དྷི་ཇི་གིས་གནང་པའི་གི་ད་ཁྲིམས་བེད་སྤྱོད་བཏང་ཡིན་ནའི་རེད། ཅིག་ཁ་གཏད་དེ་ལ་ཡ་ཨ་ནི་ལྟ་སྟངས་ཡིན་ནའི་རེད། ནང་ལོགས་ལ་ཡ་དཔལ་འབྱོར་འདུ་འགོད་ཡིན་ནའི་རེད། མི་མང་ལ་ཡ་འགོ་ཁྲིད་བྱེད་སྟངས་ཡིན་ནའི་རེད། ལས་འགུལ་ག་རེ་མིན་ནའི་གོ་སྒྲིག་སྟངས་ཀྱི་ཐོག་ནས་ཅིག་གི་གྷན་དྷི་ཇི་གི་ཕྱག་ལས་གནང་སྟངས་ཐོག་ནས་ཞེ་པོ་ཅིག་གི་སློབ་གསོ་ཡོང་ཡ་དང་ནི་ལམ་འདི་ནས་ཤེས་ཐུབ་པའི་ཞེ་པོ་ཅིག་གི་ཡོང་བསྡད་ཀྱི། ལགས་སོ། ད་ཁྱེད་རང་གིས་ན་རྒྱ་གར་རྒྱལ་ཡོངས་ལ་སྐོར་སྐྱོད་བྱས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་བཞིན་པ་རེད། ཁྱེད་རང་གིས་ལས་འགུལ་དེ་སྤེལ་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དང་ལས་འགུལ་དེ་ག་དུས་ནས་འགོ་ཚུགས་ཀ་རེད། ག་བ་ག་བ་ལ་ཡང་ཕེབས་ཀྱི་ཡོད། རེད། ད་ད་ལྟ་ང་རའི་ད་ལྟ་ད་རྒྱ་གར་རྒྱལ་ཡོངས་ཡ་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་ཅིག་ད་ད་ལྟ་འགྲོ་བཞིན་པ་ཡིན། ལས་འགུལ་འདི་ད་སྔོན་མ་ནས་འགྲོ་བསྡད་ཡོད། ད་ལོ་མང་པོ་འགྲོ་གི་འདུག་སོ་སོའི་ངོས་ནས་ག་རེ་འདུག་ཟེར་ན། སོ་སོ་རྒྱ་གར་སྐད་འཚར་ལོངས་བྱས། རྒྱ་གར་ནང་གི་གནས་སྟངས་ཤེས། རྒྱ་གར་གྱི་བསམ་བློ་བཏང་སྟངས། ཆབ་སྲིད། ཨ་ནི་དཔལ་འབྱོར། ཨ་ནི་འགྲོ་སྟངས། ལྷག་པར་དུ་ད་མིའི་གི་བསམ་བློ་འཁྱེར་སོ་ཡག་པོ་ཞེ་པོ་ཅིག་ཤེས་འདོད་པ་སོང་ཙང་། འདི་འདྲས་ཅིག་ལ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡས་དེ་སོ་སོའི་ངོས་ནས་ད་ལས་འགན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་སྤྱིར་བཏང་ང་ཚོ་ད་ང་ཚོ་བཙན་བྱོལ་ལ་ཡ་གར་བསྡད་མཁན་ང་ཚོའི་ལས་འགན་འདི་ག་རེ་ཟེར་ན། བོད་ནང་ལ་ཡོད་པའི་བོད་པའི་གི་ནི་ཅིག་བསམ་བློ། ཁོང་ཚོའི་གི་མངོན་འདོད་འདི་རྒྱལ་སྤྱིའི་ནང་འགྲེལ་བཤད་རྒྱག་ཡས་དེ་ང་ཚོའི་ལས་འགན་རེད། ནི་ད་འདི་སྒང་ལ་ཡ་ཕྱི་ལོགས་རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་ཡོང་ཡས། ད་ང་ཚོ་ང་རང་སོ་སོ་རྒྱ་གར་ལ་བསྡད་ཀྱི་ཡོད་སོང་ཙང་། རྒྱ་གར་གྱི་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱས་པ་ནང་བཞིན་ད་ལྟ་སུ་གང་བྱས་ཡོད་མ་མེད་པ་མ་ཟད། རྒྱ་གར་གྱི་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱེད་ཡ་འདི་དེ་གི་ཡ་ང་སྙིང་རྗེ་གཅིག་པུ་མ་ཡིན་པར། ཁོ་རང་ཚོ་རང་གི་ཆབ་སྲིད་ཀྱི་ཁེ་ཕན་ཆེད་མངོན་གསལ་དོད་པོ་ཞེ་པོ་ཅིག་ཐོག་ནས་ཡོད་པ་སོང་ཙང་། ཨ་ནི་རྒྱ་གར་གཞི་རིམ་མི་མང་ལ་ཡ་འགྲེལ་བཤད་བརྒྱབ་སྟེ། ཨ་ནི་རྒྱ་གར་གྱི་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་། ཨ་ནི་བོད་རང་བཙན་འགྲུབ་པ་ཡིན་ན། རྒྱ་གར་གྱི་ཨ་ནི་མ་འོངས་ཕུགས་བསམ་ཁེ་ཕན་དེ་ད་ལྟ་ཡིན་པ་ཡིན་ནའི་ཨ་ནི་བདེ་འཇགས་ལ་ཡང་ཞེ་པོ་ཅིག་གི་ཕན་ཐོགས་ཡོད་སོང་ཙང་། ཨ་ནི་དེ་གི་རྒྱ་གར་གྱི་རྒྱབ་སྐྱོར་རག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡོང་ཡ་ཆེད་དུ་ད་རྒྱ་གར་རྒྱལ་ཡོངས་ལ་སྐོར་ར་བརྒྱབ་སྟེ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་དེ་འདྲའི་ཅིག་གི་ད་ལས་འགུལ་ད་ལོ་མང་པོ་དུ་ཟིན་འགྲོ་དེ། ད་ད་ལྟའི་གནས་སྐབས་ལ་ཨ་ནི་འདི་སྔོན་ལ་ཡ་ཟླ་བ་གཉིས་སྐོར་ར་ཅིག་བརྒྱབ་ཡིན། ད་ད་ལྟ་ཉི་མ་40་གྲངས་ཅིག་ད་དུང་སྐོར་ར་རྒྱག་ཡ་དེ་འདྲའི་ཅིག་ལྷག་བསྡད་ཡོད། འདི་ནང་ལ་ཨ་ནི་གྲོང་ཁྱེར་ནང་ལ་ཡ་འགྲོ་གི་འགྲོ་གི་བྱས་པའི་གནས་ཚུལ་འདྲ་ཞིག་བསྟན་གྱི་བསྟན་དུ་འགྲོ་རེད། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་རྒྱ་གར་ཡིན་ན་ཅིག་བོད་ལ་བཀའ་དྲིན་ཆེན་པོ་རེད། ལོ་60་ལྷག་ལ་ད་ང་ཚོ་བཙན་བྱོལ་སྐྱབས་བཅོལ་གྱི་འཚོ་བ་དེ་རོལ་ནས་རྒྱ་གར་གྱི་ལྟ་རྟོག་ཟིན་ན་ཡང་རོགས་རམ་གང་མང་པོ་བྱས་ཡོད་རེད། ད་ཡིན་པ་ཡིན་ན་རྒྱ་གར་གྱི་སྤྱིར་བཏང་གི་མི་མང་གི་ཁྲོད་ལ་གོ་རྟོགས་དེ་ཅིག་ག་འདྲས་ཅིག་ཡོང་གི་ཡོད་ན། ཁྱེད་རང་ཅིག་རྒྱ་གར་གྱི་རྒྱལ་ཡོངས་ལ་འགྲོ་དུས་སྒང་ལ་སྤྱིར་བཏང་གི་མི་མང་གི་བོད་དོན་སྐོར་ལ་ཤེས་རྟོགས་ག་འདྲས་འདུག་རེད། སྤྱིར་བཏང་རྒྱ་གར་ནང་ལ་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཆེན་པོ་རེད། ཨ་ནི་ཧི་མ་ལ་ཡ་ལ་བོད་ལབ་ཡིན་ན་གང་ལ་གང་འཚམ་ཧ་གོ་མཁན་འདྲ་ཡོད་རེད། ཡིན་ནའི་ང་རའི་བསམ་ཚུལ་ལ་ཡ་ད་དུང་ཡིན་ནའི་མང་ཆེ་ཅིག་གིས་བོད་གནས་ཚུལ་ཡག་པོ་བྱས་མ་ཤེས་པ་དེ་ཞེ་དྲག་གི་མང་རེད་ཅེས་མཐོང་བསྡད་འདུག་ལྷག་པར་དུ་འགའ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་གོ་ཡོད་ནའི་རྒྱལ་བ་རིན་པོ་ཆེ་ཁོ་རང་རང་སྐྱབས་བཅོལ་བྱས་ནས་རྒྱ་གར་ནང་ལོགས་ལ་ད་ལོ་60་མན་ཙམ་ཅིག་རྒྱ་གར་ནང་བཞུགས་བསྡད་ཡོད་དེ། ད་དུང་ཡིན་ནའི་རྒྱ་གར་མང་པོ་ཅིག་གིས་ཧ་གོ་གི་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་ད་ཅིག་ད་བླ་མ་རྩ་ཆེན་པོ་དེ་ཚོ་ཡག་པོ་ཞེ་པོ་ཅིག་གིས་གུས་བརྩི་བྱས་ཡོད་ནའི་འདི་ཅིག་མ་གཏོགས། སྐྱབས་བཅོལ་བྱས་ནས་རྒྱ་མིས་བོད་བཙན་གནོན་བྱས་ནས་ཨ་ནི་རྒྱ་གར་གྱི་ས་མཚམས་ལ་ཡང་རྒྱ་མི་སླེབས་བསྡད་པ། ཨ་ནི་རྒྱ་མིས་བོད་བཙན་གནོན་བྱས་པའི་རྐྱེན་གྱིས་ཨ་ནི་རྒྱ་གར་ས་མཚམས་ལ་སླེབས་པ་དེ་ང་ཚོ་ཡིན་ནའི་ཡག་པོ་ཞིག་ར་ཧ་མ་གོ་མཁན་ཞེ་པོ་མང་པོ་རེད། ཡིན་པ་སོང་ཙང་ད་སོ་སོ་ངོས་ནས་ད་རྒྱ་གར་ས་ལ་ཡ་ཕར་ཕྱིན་གྱི་གནས་ཚུལ་འགྲེལ་བཤད་རྒྱག་ག་འགྲོ་ཡ་དེ་ཞེ་པོ་གལ་ཆེན་པོ་འདུག་སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ཁག་གི་དོ་སྣང་མང་ཆེ་ཅིག་དྲག་སྤྱོད་དུ་ཅིག་ག་བ་ཡོད་པའི་ནས་ཅིག་ཟང་ཟིང་ངེ་འདྲ་ཅིག་ག་བ་ཡོད་ནས་ཅིག་གང་གལ་ཆེན་པོ་རེད། ད་ང་ཚོའི་འཐབ་རྩོད་དེ་ཞི་བའི་ངོས་ནས་བྱེད་ཀྱི་ཡོད་རེད། ལས་ཀ་ག་རེ་ཡིན་མིན་ཅིག་ཚགས་ཚུད་པོ་འདྲ་ཅིག་བྱེད་ཡོད་ད། འདི་ལ་ཡ་ནི་གསར་འགྱུར་བརྒྱུད་ལམ་ཁག་དོ་སྣང་བྱེད་ག་ཡོང་གི་མི་འདུག་བ། ཨ་ནི་བྱས་ཙང་ད་རྒྱ་གར་མི་མང་རང་ལ་ཡ་ཕྱིན་བྱས་གནས་ཚུལ་འགྲེལ་བཤད་བྱས། ལྷག་པར་དུ་མཐོ་རིམ་སློབ་གྲྭ་ནང་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་མཐོ་རིམ་སློབ་གྲྭར་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ལོ་5་10་ནང་ལ་ཡ་ཁོང་ཚོ་རྒྱ་གར་གྱི་ཅིག་ད་གནད་འགག་ཆེན་པོའི་འགན་འཁུར་མཁན་འགོ་ཁྲིད་པ་དེ་ཆགས་ཡོད་སོང་ཙང་ཁོང་ཚོ་ལ་ཡ་ད་དེ་གནས་སྐབས་དེ་ག་ནས་འགྲེལ་བཤད་རྒྱག་དུས་ཞེ་པོ་ཅིག་གལ་ཆེན་པོ་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཁྱེད་རང་རྒྱ་གར་གྱི་ཅིག་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ཕེབས་བྱས་ནས་བོད་དོན་སྐོར་ལ་དྲིལ་བསྒྲགས་ཀྱི་གསུང་བཤད་གནང་ཡ་དེ་འདྲའི་ང་ཚོའི་སྤྱི་ཚོགས་བརྒྱུད་ལམ་ཁག་ནས་མང་པོ་མཐོང་གི་འདུག་ཨ་ནི་ཅིག་ཁྱེད་རང་གིས་དེ་བོད་དོན་སྐོར་ལ་ཅིག་གསུང་བཤད་གནང་དུས་སྒང་ལ། མི་དེ་ཚོ་མང་པོ་ག་འདྲ་ཡོང་གི་འདུག་མང་ཆེ་ཤོས་དེ་སློབ་མ་རེད་པས། ཡང་དགེ་སློབ་མང་པོ་དེ་འདྲ་ཡོང་གི་ཡོད་རེད། རེད། ད་ང་ད་ལྟ་རྒྱ་གར་ནང་ལ་ཡ་ད་ངའི་ཆེ་ཁག་མང་པོ་ཅིག་ནང་ལ་ཡ་བོད་པའི་གནད་དོན་འགྲེལ་བཤད་རྒྱག་འགྲོ་དུས། ད་ཚང་འཛོམས་བྱས་ཏེ་སྣེ་འཛོམས་རེད། འགའ་ཤས་རེད་ཀྱི་རིམ་ལ་ཕེབས་རེད། འགའ་ཤས་གཙུག་ལག་སློབ་གཉེར་ཁང་ཆེ་ཁག་དེ་འདྲ་རེད། འགའ་ཤས་ཡང་རྩོམ་པ་པོ་དང་ད་འདི་སྒྱུ་རྩལ་པ་དེ་འདྲའི་དམིགས་བསལ་ཐུག་ཡས་དེ་འདྲའི། འགའ་ཤས་ཡང་ཚང་འཛོམས་ཆེན་པོ་དེ་འདྲའི་ནང་ལ་ཡང་གོ་སྐབས་རག་བྱས་ཡང་བོད་པའི་གནད་དོན་འགྲེལ་བཤད་རྒྱག་ཡས་དེ་འདྲའི་ཡོང་བསྡད་རེད། ཨ་ནི་བྱས་ཙང་འདི་འདྲའི་སྤྱི་ཚོགས་ནས་སྣེ་འཛོམས་རེད། ད་མང་ཆེ་ཅིག་གི་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཨ་ནི་སོ་སོ་ད་ཅིག་རྩོམ་བྲིས་ཡོད་སོང་ཙང་ཨ་ནི་རྩོམ་པ་པོ་བྱས་བྱས་མགྲོན་འབོད་བྱེད་བཞིན་པ་དེ་འདྲ་ཡོང་གི་འདུག་མང་ཆེ་ཤོས་འདི་འདྲ། འདི་འདྲའི་ཅིག་མགྲོན་འབོད་བྱས་ཏེ་ཕར་ཕྱིན་པའི་སྐབས་ལ་ཨ་ནི་སོ་སོའི་ངོས་ནས་ད་རྩོམ་བྲིས་སྟངས། རྩོམ་པ་པོ་གཅིག་གི་བསམ་བློ་འཁྱེར་སོ། གཏོང་བྱེད་པའི་སྐབས་ལ་ཡ་ཅིག་དུས་ཡུན་འདྲ་ཅིག་ག་འདྲ་ཡོང་གི་འདུག་དེ་ལ་ཡ་རིན་པ་འདྲ་ཅིག་ག་འདྲ་ཡོད་རེད། ཨ་ནི་སྒོ་ག་འདྲ་ཞིག་གི་རེད། བར་ལ་གཏོང་ནང་ལ་ཅིག་ཅིག་ད་གནས་ཚུལ་དེ་ཞིག་རེ་བཅུག་གི་རེད། མཇུག་ག་འདྲ་ཞིག་གི་རེད། ཁོ་སྒྲུང་འདི་དེ་བྱེད་སྟངས་ག་འདྲ་རེད། དེ་འདྲའི་གི་ཐོག་ནས་སྐད་ཆ་བཤད་དགོས་དེ་འདྲ་ཡོད། དེ་འདྲའི་བཤད་པའི་སྐབས་ལ་ཡ་ད་སོ་སོ་རྒྱ་གར་ལ་སྐད་བཙན་བྱོལ་བྱས། ཨ་ནི་ཨིན་ཇི་ཡས་དེ་རྒྱ་གར་རང་གི་ཙམ་ནས་སྦྱངས་བྱས། ད་རྩོམ་བྲིས་པའི་སྐབས་ལ་ཨ་ནི་སྐད་ཡིག་ཁོ་རང་སྐད་གཉིས་པའི་ནང་ལ་འབྲི་དགོས་སོང་ཙང་། དེའི་ཉམས་མྱོང་དེ་རྒྱ་གར་རྒྱལ་ཡོངས་ལ་ཡ་ད་ཉམས་མྱོང་གཅིག་པ་རེད། དེ་ཡིན་སོང་ཙང་ཁོང་ཚོ་ག་འདྲ་ཞིག་འདུག་ནས་སྐད་གཉིས་པ་སྦྱང་མཁན་གཅིག་གིས་རྩོམ་པ་པོ་བྱས་བྱས་ནི་རྩོམ་འབྲི་སྟངས་སྐོར་ལ་སྐད་བཤད་དེ་ཞུ་གཅིག་ཡིན་དགའ་བོ་བྱེད་ཀྱི། འདི་བྱས་འདི་སྒང་ལ་ཡ་ཨ་ནི་ད་འདི་ནང་ལོགས་ལ་སོ་སོ་བོད་པ་ཅིག་སྐྱབས་བཅོལ་བྱས། ཨ་ནི་མྱོང་ཚོར་འདི་ཨ་ནི་ཅིག་གི་སོ་སོའི་ག་རེ་ཉི་མ་ཉི་མ་གི་མྱོང་ཚོར་འདི་རྩོམ་ནང་ལ་ཕར་ག་འདྲ་བཅུག་གི་ཡོད་མེད་ཚུལ་བཤད་ཡོང་དུས། ད་རང་བཞིན་གྱི་བོད་པའི་གནས་ཚུལ་གསལ་བོ་ཞེ་པོ་ཅིག་ཐོན་ཡོང་གི་འདུག་རེད་རེད། ད་ད་ལྟ་ཁྱེད་རང་གསུང་བ་ནང་བཞིན་ཁྱེད་རང་གི་ཅིག་བོད་དོན་དྲིལ་བསྒྲགས་བྱེད་དུས་སྒང་ལ་ཅིག་ཆབ་སྲིད་གཅིག་པུ་ཙམ་མ་རེད། ཁྱེད་རང་ཡིན་ན་རྩོམ་པ་པོ་ཅིག་རེད། ཅིག་སྙན་ངག་འབྲི་མཁན་དང་བརྩམས་སྒྲུང་འབྲི་མཁན། དེ་འདྲའི་བྱེད་དུས་སྒང་ལ་ཡང་ཅིག་རྩོམ་དང་ཅིག་སོ་སོ་གི་ཚོར་བ་སྒང་ནས་བོད་དོན་དྲིལ་བསྒྲགས་བྱེད་དུས་སྒང་ལ། ད་ཁྱེད་རང་ད་ལྟ་གསུངས་སོང་། ཁྱེད་རང་ད་རྒྱ་གར་གྱི་སྤྱི་ཚོགས་ནང་ནས་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་བ་རེད། རྒྱ་གར་གྱི་སྐད་མཁྱེན་གྱི་ཡོད་རེད། རྒྱ་གར་གྱི་གནས་སྟངས་ཤེས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ནི་རྒྱ་གར་གྱི་ད་ཅིག་སློབ་གྲྭ་ཆེན་མོ་སློབ་མ་དེ་ཚོ་གི་ཁྱེད་རང་གི་དགོངས་པ་མཐོང་ཚུལ་ག་འདྲ་ཞིག་ཡོང་གི་འདུག་ད་ཅིག་རྒྱ་གར་ནང་ནས་འཚར་ལོངས་བྱུང་། རྒྱ་གར་ནང་ནས་སློབ་སྦྱོང་བྱེད་མཁན་བོད་པ་ཅིག་གིས་ད་བོད་མིའི་འཐབ་རྩོད་ལ་འདི་འདྲའི་ལས་འགུལ་ཅིག་སྤེལ་དུས་སྒང་ལ། རེད། ད་སོ་སོ་རྒྱ་གར་གྱི་འཚར་ལོངས་བྱས་བྱས་རྒྱ་གར་མཐོ་རིམ་སློབ་གྲྭའི་ནང་འགྲོ་བའི་སྐབས་ལ། རྒྱ་གར་ནང་དུ་སྤྱིར་བཏང་རྒྱ་གར་མི་སེར་འདི་འགྲུལ་སྐྱོད་བྱེད་མཁན་གྱི་གྲུང་པོ་དེ་འདྲ་ཅིག་རེད་མི་འདུག་ནང་ཁུལ་ཞེ་པོ་ཅིག་གི་མ་ཤེས་པ་དཔེ་མང་པོ་ཡོད་རེད། མངའ་སྡེ་གཅིག་ནས་མངའ་སྡེ་གཞན་པའི་ནང་ལོགས་ལ་ཡ་ད་ཕྱི་རྒྱལ་ཡིན་པ་ན་འགྲུལ་སྐྱོད་རང་བྱས་ནས་ཨ་ནི་གནས་ཚུལ་མང་པོ་ཤེས་ཡོང་གི་འདུག་དེ་རྒྱ་གར་ནང་ལ་འགྲུལ་སྐྱོད་བྱེད་མཁན་ཞེ་པོ་ཅིག་གི་ཉུང་ཉུང་རེད། འདི་མ་སོང་ཙང་རྒྱ་གར་ནང་ཁུལ་གནས་ཚུལ་མ་ཤེས་པ་དཔེ་མང་པོ་ཡོད་རེད། དཔེར་ན་རྒྱ་གར་ལྷོ་ཕྱོགས་ནང་ལ་ཡ་ད་ཏ་མིལ་ནཱ་ཌུ། ཀེ་ར་ལ། ཨན་དྷྲ་པྲ་དེཤ། ཀར་ནཱ་ཊ་ཀ་ཡིན་པ་ཡིན་ན་ཡང་རྒྱ་གར་བྱང་ཕྱོགས་པ་ལ་མ་ཤེས། རྒྱ་གར་བྱང་ཕྱོགས་ལ་ཡོད་མཁན་ཡང་ལྷོ་ཕྱོགས་པ་ལ་མ་ཤེས། ཡང་ཁོ་གཉིས་ཆར་གྱི་ཡང་རྒྱ་གར་བྱང་ཤར་ཁུལ་ལ་ཡ་ད་ལྟ་མངའ་སྡེ་བདུན་ཡོད། དེ་ནི་སྐོར་ལ་རྩ་བ་ཉིད་ནས་མ་ཤེས་མཁན་དེ་འདྲ་ཡོད། དེ་ནི་སོང་ཙང་བོད་པའི་གནས་ཚུལ་ད་འདི་ལས་ནི་མ་ཤེས་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད། དེ་ཙང་ད་འདི་ཚོའི་ནང་ལ་ཡ་ཕྱིན་པའི་སྐབས་ལ་ད་སོ་སོ་རང་ངོས་ནས་ད་ཧིན་དིའི་སྐད་ཤེས་ཀྱི་ཡོད་རེད། མཐོ་རིམ་སློབ་གྲྭའི་ནང་ལ་ཡ་ཚང་མས་ཨིན་ཇི་སྐད་རྒྱག་གི་ཡོད་རེད། ཨིན་ཇི་བཤད་ཡོད་རེད། ཨ་ནི་ལྷོ་ཕྱོགས་ནང་ལོགས་ལ་ཡ་མངའ་སྡེ་བཞིའི་ནང་ལ་ཨ་ནི་ངས་ད་ལྟ་ཏ་མིལ་སྐད་ཤེས་ཀྱི་ཡོད་སོང་ཙང་ཏ་མིལ་སྐད་རྒྱག་པའི་སྐབས་ལ་ཡ་ཞེ་པོ་ཅིག་གི་དགའ་མོས་ཆེན་པོ་ཞེ་པོ་བྱེད་ཀྱི་རེད། དང་པོ་ཁོང་ཚོ་བལྟས་པའི་སྐབས་ལ་ཨོ་ད་འདི་ག་ལབ་དགོས་རེད། རྒྱ་མི་གི་ཀོང་ཧྥུ་ཀ་ར་ཏེ་རྩེད་མཁན་འདྲ་ཅིག་དེ་འདྲས་མེད་འགྲོ་བསམ་བསམ་དེ་འདྲས་ཡོང་གི་འདུག་བ། ཡིན་ནའི་ཁོ་རང་ཚོས་སྐད་ཏ་མིལ་སྐད་རྒྱབ་ཡོང་དུས་ཨ་ནི་ད་ཧ་སང་སང་བྱས་ནས་ཞེ་པོ་ཅིག་གི་དགའ་བོ་བྱས་དེ་འདྲས་ཡོང་གི་འདུག་ས་ཆ་འགའ་ཤས་ཅིག་ལ་ད་བོད་པ་ད་ལྟ་བར་དུ་མཐོང་མ་མྱོང་བའི། ད་ལྟ་མཐོང་མ་མྱོང་ཟེར་གྱི་ལག་པ་འཆང་དགོས་ང་ཡོང་བའི་དེ་འདྲས་ཡོང་གི་འདུག་ཁོང་ཚོ་ཡིན་པའི་ནས་ད་ཅིག་ཏ་མིལ་སྐད་འདྲ་ཞིག་བརྒྱབ། ཨ་ནི་ཁོ་རང་ཚོ་གི་བོད་པའི་གི་ད་ལྟ་རྩོམ་བྲིས་ཡས་དེ་ཚང་མ་ཨིན་ཇི་ནང་ཕར་གསལ་པོ་བྱས་འགྲེལ་བཤད་བརྒྱབ་ཡོང་དུས་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དེ་འདྲས་ཡོང་གི་འདུག་ང་ཚོ་ད་ལྟ་བོད་པའི་འཐབ་རྩོད་འདི་ད་སྤྱིར་བཏང་ང་ཚོ་གནས་སྟངས་ཁག་པོ་ཞེ་པོ་ཡིན་པ་ཡིན་ནའི་ཨ་ནི་མུ་མཐུད་བྱས་བློ་ཁོག་ཆེན་པོ་བྱས་ནས་ཨ་ནི་ཞི་བའི་ལམ་ལ་ཡ་འགྲོ་གི་ཡོད་རེད་ཟེར་བའི་སྐབས་ལ་ཡ་ཁོང་ཚོ་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དང་། ཨ་ནི་ང་ཚོ་ད་བོད་རང་བཙན་འཐབ་རྩོད་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་དེ་འདྲའི་སྐད་ཆ་བཤད་ཡོང་གི་རེད། རེད། ད་ལྟ་ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་རྒྱ་གར་གྱི་ད་ལྟ་སློབ་གྲྭ་ཆེན་མོ་ནང་ན་ཡོད་མཁན་མི་དེ་ཚོ་མ་འོངས་པའི་ལོ་5་10་ཐམ་པ་ནང་ད་རྒྱ་གར་གྱི་འཛིན་སྐྱོང་དང་འགོ་ཁྲིད་དེ་འདྲའི་ཆེ་ཁག་གི་ལས་ཀ་གི་ནང་འགྲོ་དགོས། དེ་གི་མི་དེ་ཚོ་གི་བོད་དོན་དེ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ད་ལྟ་བར་དུ་མང་པོ་ཅིག་གིས་ག་རེ་ལབ་བསྡད་ཡོད་རེད་ཟེར། བོད་དོན་གྱི་ལས་འགུལ་འདི་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་བྱས་ནས་རྒྱ་གར་ནང་ཞེ་དྲག་སྤེལ་ཡོད་པ་མ་རེད་ཟེར་དེ་འདྲའི་གི་ད་མཐོང་ཚུལ་ཅིག་ཡོང་གི་ཡོད་རེད། ད་འདས་པའི་ལོ་10་ཐམ་པ་ལོ་5་དེ་འདྲའི་ནང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ར་རྒྱ་གར་ལ་ཅིག་བོད་དོན་ལས་འགུལ་དེ་སྤེལ་ཡ་གི་ལས་འགུལ་ཅིག་འགོ་ཚུགས་ཡོད་རེད། ཁྱེད་རང་གིས་རྒྱ་གར་གྱི་སྤྱི་ཚོགས་ནང་བོད་དོན་གྱི་གོ་རྟོགས་སྤེལ་དགོས་ཡ་འདི་གལ་ཆེན་པོ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། རེད། ད་རྒྱ་གར་ནང་ལ་ཡ་ད་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་དགོས་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་རེད། གལ་ཆེ་ཤོས་ག་རེ་ཟེར་ན། རྒྱལ་ཁབ་གཞན་པ་དེ་ཚོ་དཔེར་ན་ཡོ་རོབ་དང་ཨ་མི་རི་ཀ་ཡིན་པ་ཡིན་ན། བོད་པའི་གནས་ཚུལ་ལ་ཡ་རྒྱབ་སྐྱོར་བྱས་ད་ཕར་བཞག་རྒྱ་མིས་བོད་བཙན་གནོན་བྱས་ནས་བོད་ནས་གཏེར་ཁ་བཏོན་བྱས་འབྲོག་ས་ཨ་ནི་བཙན་འཕྲོག་བྱེད་ཡ་གི་གནས་ཚུལ་འདི་ནས་ཡོ་རོབ་དང་ཨ་མི་རི་ཀ་རྒྱལ་ཁབ་ཨ་ནི་ཨོ་སི་ཀྲོ་ལི་ཡ་བརྩིས་པའི་ཁོང་ཚོ་ལ་ཡ་ཁེ་ཕན་བྱུང་བས། ཁོང་ཚོས་རྒྱ་མི་མཉམ་དུ་ཚོང་རྒྱག་གི་ཡོད་རེད། ཨ་ནི་བོད་ནས་གཏེར་ཁ་བཏོན་པ་འདི་གིས་ཁོང་ཚོའི་གི་ཚོང་ལ་ཡང་མ་རྩ་ནང་བཞིན་ཁེ་ཕན་བྱུང་བསྡད་ཡོད། དེ་མ་སོང་ཙང་བོད་པའི་གནས་ཚུལ་ལ་ཡང་ད་ལྟ་འཐབ་རྩོད་རྒྱབ་སྐྱོར་བྱེད་དཔེ་ཁག་པོ་རེད། ད་རྒྱ་གར་ཡིན་པ་ཡིན་ན། རྒྱ་མིས་བོད་ཀྱི་ས་མཚམས་བོད་སྒང་ལ་ཡ་བཙན་འཛུལ་གང་ཚད་ཅིག་རྒྱ་གར་ས་མཚམས་སླེབས་པ་མ་ཟད། ད་སྔོན་མ་ལོ་ལ་ཡ་མདོ་ལམ་གྱི་ཨ་ནི་ས་མཚམས་ཡ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷག་རེད། འདི་གིས་ད་རྒྱ་གར་ནང་ལ་ཡ་རྒྱ་གར་མི་མང་གི་སེམས་པའི་ནང་ལ་ཡ་ཤ་ཤུགས་ཆེན་པོ་ཞིག་ག་རེ་སླེབས་ཟེར་ན། རྒྱ་མི་ཟེར་མཁན་དེ་འདྲ་རེད་ད། ཁོང་ཚོ་ཡིན་དུས་ཚོང་དང་ཆབ་སྲིད་ཀྱི་འབྲེལ་བ་ག་རེ་བྱས་ནས་མ་བྱས་ནས་མཐའ་མ་རྒྱ་གར་སྒང་ལ་གནོན་ཤུགས་སྤྲད་མཁན་ཅིག་དང་ཨ་ནི་ཉེན་ཁ་ཅིག་ཏན་ཏན་རེད་ཤག་ད་ད་ལྟ་དཔེ་བྱས་ན་པ་ཀི་སི་ཐན། སི་རི་ལང་ཀ། འབྲུག། བལ་ཡུལ་རེད་བ། ཨ་ནི་མཱལ་དིབ། བང་ལ་དེཤ། འབར་མ། རྒྱ་གར་གྱི་གཡས་གཡོན་གང་ས་ལ་ཡ་རྒྱ་མི་གིས་འགྲོ་སོང་བཏང་བྱས་ད་ཅིག་གྲུ་གཟིངས་འབབ་ཚུགས་བཟོས་པ། རི་ལི་ལྕགས་ལམ་བཟོས་པ། རྒྱ་གར་གྱི་ད་སེམས་ཁྲལ་ཡོང་དགོས་པའི་གི་གནས་སྟངས་དེ་འདྲ་ཞིག་སླེབས་ཡོད་རེད། ད་དེ་འདྲའི་ཅིག་ནང་དུ་ཡ་བོད་པས་བོད་ནང་དུ་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་རྒྱ་མི་གིས་ཨ་ནི་མནར་གཅོད་བཏང་གི་ཡོད་རེད། ང་ཚོ་བོད་པས་ཀྱི་མགོ་མ་སྒུར་བ་བྱས་བྱས་མུ་མཐུད་བྱས་འཐབ་རྩོད་བྱེད་ཀྱི་ཡོད་རེད་ཅེས་རྒྱ་གར་བཤད་པ་ཙམ་དུ་ཡ་ཨ་ནི་ང་ཚོས་ཧ་གོ་མ་བྱུང་། ད་དེ་དཔེ་གལ་ཆེན་པོ་རེད་ཤག་བསམ་ནས། དེ་ཙང་ང་ཚོ་རང་བཞིན་གྱིས་ང་ཚོ་གཅིག་སྒྲིལ་བྱེད་ཐུབ་ཀྱི་རེད། དེ་ཙང་འདི་འདྲའི་ཐོག་ནས་རྒྱ་གར་གྱི་ཕུགས་བསམ་དང་ཨ་ནི་བོད་རང་བཙན་འཐབ་རྩོད་དེ་ཞེ་པོ་ཅིག་གི་འབྲེལ་བ་ཡོད་དེ། ད་ལྟ་ཉེ་ཆར་བོད་གཞོན་ལྷན་ཚོགས་ཀྱིས་སྐོར་སྐྱོད་ཞུ་བྱས་རེད། དེའི་ནང་ལས་ད་བཤད་ཡ་གཙོ་བོ་དེ་ད་ག་རེད། རྒྱ་གར་གྱི་བདེ་འཇགས་དང་བོད་རང་བཙན་འགྲོ་དེ་དེ་ཙང་ཞེ་པོ་ཅིག་གལ་ཆེན་པོ་རེད། རེད། ད་ཁྱེད་རང་གིས་བཤད་ན་བོད་རང་བཙན་གྱི་གོ་རྟོགས་སྤེལ་ཡག་ལས་འགུལ་ཅིག་སྤེལ་ཡོད་པ་རེད། ད་ཡིན་པ་ཡིན་ན་ར་ཅིག་བོད་མིའི་སྒྲིག་འཛུགས་དང་བོད་མི་མང་པོ་ཅིག་གིས་ད་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲིག་འཛུགས་ཀྱི་འོག་ནས་ཨ་ནི་བོད་ལ་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར། ད་དེ་འདྲའི་གི་སྲིད་བྱུས་ཅིག་བཟུང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཁྱེད་རང་ངོས་ནས་ཅིག་དངོས་གནས་བོད་རང་བཙན་ཐོབ་ཐུབ་ཡག་གི་གདེང་ཚོད་དང་རེ་བ་ག་འདྲ་ཞིག་ཡོད། རེད། ད་ང་ནི་ད་ལྟ་ད་རྒྱ་གར་གྱི་ཚོགས་ལོང་བྱེད་དེ་ཡིན་དེ་འདྲ་ཅིག་རེད། རྒྱ་གར་གྱི་སེམས་པའི་ནང་ལོགས་ལ་ཡ་ཅིག་ད་ང་ཚོ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་པའི་སྐབས་ལ་རྒྱ་མིས་བོད་བཙན་གནོན་བྱས། བོད་ལ་ཡ་གཏོར་བཅོམ་འདི་བྱུང་རེད། མི་གསོད་ཁྲག་སྦྱོར་འདི་རིགས་བྱུང་རེད། ད་ལྟ་ཡིན་པ་ནས་བོད་པ་ལ་ཡ་རང་དབང་མ་སྤྲད་པ་བྱས་ཏེ་གཏེར་ཁ་བཏོན། བོད་ཆོས་དང་རིག་གཞུང་སྐད་ཡིག་ཁོ་རང་རྩ་བརླག་བཏང་ཡ་གི་དུས་དེ་འདྲ་ཞིག་སླེབས་བསྡད་ཡོད་རེད་ལབ། དེ་ཤུལ་ལ་ཡ་ཡིན་ནའི་ང་ཚོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ན་རྒྱ་གར་སུ་གང་ཅིག་གི་སེམས་པའི་ནང་ཤོང་གི་མ་རེད། རྒྱ་མི་གི་རྒྱ་གར་གི་ད་ད་དུང་ད་ཁོང་ཚོ་མཉམ་དུ་ད་དུང་མུ་མཐུད་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ན་ད་གི་ཏག་ཏག་རེད་ལབ་ཀྱི་རེད། དེ་འདི་རྒྱ་གར་ང་ཚོ་ད་རྒྱ་གར་ནས་བསྡད་མཁན་ཚང་མས་ཀྱི་ཉམས་མྱོང་ཡོད་རེད། རྒྱ་གར་ཞིག་མི་འདུག་སྐད་ཆ་ག་ཕྱིན་པ་ཡིན་ན་དངོས་ཡོད་གནས་ཚུལ་ད་ག་རང་འགྲེལ་བཤད་རྒྱག་གི་རེད། ཨ་ནི་རྒྱ་གར་ཡིན་པ་ཡིན་ན་ཁོ་རང་ཚོ་གི་འདོད་པ་དེ་ད་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་རྒྱལ་ཁབ་གཅིག་རེད་ཟེར། རྒྱ་མི་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་གཞན་པ་ལ་ཡ་རྒྱབ་སྐྱོར་མ་བྱས་ཡ་དང་ཨ་ནི་ངོས་འཛིན་མ་བྱས་ཡ་དེ་འདྲའི་གི་ཆབ་སྲིད་ལངས་ཕྱོགས་གཅིག་ཏན་ཏན་འགྲུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་གྱི་དངོས་ཡོད་ཁོ་རང་ཕུགས་བསམ་ལ་ཡང་ནི་བོད་དེ་རང་བཙན་བྱུང་ན་བསམ་པའི་གི་བསམ་བློ་དེ་རྒྱ་གར་གཞུང་གི་བསམ་བློ་དག་རེད། རྒྱ་གར་མི་མང་གི་བསམ་བློ་དག་རེད། སོ་སོ་ཡིན་པ་ཡིན་ནའི་བོད་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ལ་ཡ་ཅིག་གི་ལོག་འདོད་ཅིག་ཡོད་མ་གཏོགས་རྒྱ་མི་མཉམ་དུ་སྒུར་བྱས་རྒྱ་མིའི་འོག་བསྡད་ཡ་དེ་སོ་སོ་ངོས་ནས་འདོད་པ་མེད། བྱས་ཙང་དེ་འདྲའི་གི་མུ་མཐུད་བྱས་ད་འགྲོ་བསྡད་ཡོད། ཡིན་པ་ཡིན་ནའི་ད་བཙན་བྱོལ་གཞུང་གི་ལངས་ཕྱོགས་དང་དབུ་མའི་ལམ་གྱི་ད་ཐབས་ཤེས་འགྲོ་དགོས་པ། ཐབས་ཤེས་འགྲོ་བ་དེ་ཚེ་འདི་ཁོ་རང་རང་དངོས་ཡོད་ཀྱི་བདེན་ཐོག་གི་གནས་སྟངས་ཀྱི་ཐོག་ནས་ཅིག་འགྲོ་བསྡད་པ་མ་གཏོགས་འདི་ལ་ང་སྐྱོན་བརྗོད་བྱེད་དགོས་ཡ་དང་ཡང་ཅིག་འགྲིག་མི་འདུག་དེ་ལབ་དགོས་ཡ་མེད། དེ་ནས་སོ་སོའི་ལངས་ཕྱོགས་དེ་འདི་འདྲས་ཅིག་ཡིན་ལ་ཡང་མུ་མཐུད་བྱས་འགྲོ་བསྡད་ཡིན། སོ་སོ་ཡིན་ན་ད་མི་ཚེ་དམ་བཅའ། ལགས་སོ། བསྟན་འཛིན་རེད་ལ། ད་ཁྱེད་རང་ཅིག་བོད་རང་བཙན་འཐབ་རྩོད་པ་ཞིག་ཡིན་པ་མ་ཟད་སྙན་ངག་པ་ཅིག་རང་རེད། ད་རྩོམ་དེ་འདྲའི་བྲིས་ནས་དེབ་འདྲ་ཁ་ཤས་ཤིག་པར་སྐྲུན་བྱས་ཡོད་རེད། ཁྱེད་རང་གིས་ཅིག་རྩོམ་འབྲི་ཡ་དང་སྙན་ངག་འབྲི་ཡ་གི་ཅིག་ཀུན་སློང་དང་ཚོར་བ་དེ་ག་འདྲ་ཅིག་སླེབས་སོང་། སྙན་ངག་འབྲི་དུས་སྒང་ལ་དེ་གི་བརྗོད་གཞི་དེ་ག་རེ་ཆགས་ཀྱི་འདུག་རེད། ད་སོ་སོ་སྙན་ངག་འབྲི་ཡ་གི་བསམ་བློ་འདི་ད་དང་པོ་ཐོག་མ་ཅིག་ད་སློབ་སྦྱོང་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་ལ་སྙན་ངག་འབྲི་ཡ་གི་བསམ་བློ་འདྲ་ཅིག་ཡོད་རེད་མ་གཏོགས་ཨ་ནི་འདི་ག་ལ་སྐད་ཡིག་གི་མ་འདང་པ། དེ་ནི་ཨ་ནི་འབྲི་ཡ་ཞེ་པོ་ཅིག་ཕྱི་པོ་རེད། སོ་སོ་སྙན་ངག་འབྲི་ཡ་དེ། ད་སྙན་ངག་གི་སོ་སོ་བསམ་བློ་དང་པོ་ཐོག་མ་དེ་འདི་འདྲ་ཡོང་གི་འདུག་སོ་སོ་ཡིན་པ་ནི་རྒྱ་གར་གྱི་འཚར་ལོངས་བྱེད། རྒྱ་གར་ལ་ཡ་ཅིག་གི་སྐྱེས་ནས་འཚར་ལོངས་བྱེད་པ་ཡིན་ནའི་རྒྱ་གར་ལ་ཡ་ཅིག་ང་རྒྱ་གར་ཡིན་བསམ་ཡས་ཀྱི་ཐོག་ནས་ཅིག་སེམས་པའི་ནང་ནས་ཅིག་ཁས་ལེན་མ་ཐུབ་ཡ་ཅིག་དང་གཞི་མ་ཆགས་ཡས་ཀྱི་བསམ་བློ་འདི་འདྲ། ཡང་བོད་འདི་ང་ཚོའི་རྒྱལ་ཁབ་ཡིན། བོད་འདི་ང་ཚོ་ད་ཕ་རྒྱུད་མི་རྒྱུད་ཚང་མ་བོད་ནས་རེད། ང་ཚོ་ཚང་མ་བོད་ལ་ཕར་ལོག་དགོས་རེད་ཟེར་བའི་བསམ་བློ་དེ་འདྲ་ཡོད་པ་ཡིན་ན་ཡང་དངོས་ཡོད་བདེན་ཐོག་གི་ཐོག་ནས་བོད་ལ་ལག་པ་བཙལ་ཆགས་ས་མེད་དེ། དེ་ལྟར་ང་ཚོའི་བཙན་བྱོལ་མི་ཚེ་འདི་གཅིག་གི་རྨི་ལམ་ནང་བཞིན་བོད་ལ་ཕར་ལོག་ཡས་མེད་དེ་ཡང་རྒྱ་གར་ལ་ཡིན་ཟེར་བྱས་གཅིག་གི་ལྷོད་པོ་བྱས་བྱས་གཞིས་ཆགས་ཡས་མེད་དེ། ག་རེ་བར་ཐིང་ལྷག་དེ་ངེད་ཀྱི་བསམ་བློ་འདི། བསམ་བློ་ཁོ་རང་རང་སྙན་ངག་བསམ་བློ་རེད། ང་ཚོས་ད་ཅིག་གི་བཙན་བྱོལ་མི་ཚེ་ཞིག་ནས་བསྡད་ཡོད་རེད་བ། དེ་ཁོ་རང་སྙན་ངག་བསམ་བློ་ཅིག་རེད་ཤག་དེ་ད་འདི་འདྲའི་འདི་འདྲའི་བྱས་ནས་ད་སྙན་ངག་བྲིས། ད་སྙན་ངག་བྲིས་པའི་སྐབས་ལ་ཡ་ངོ་མ་ཡིན་པ་ནས་ད་དང་པོ་ཐོག་མར་ང་ཚོ་རྩོམ་བྲིས་པའི་སྐབས་ལ་ད་བོད་ནང་ཡོད་པའི་བོད་པ་མི་ཚོ་དཔེ་གལ་ཆེན་པོ་རེད། ཁོང་ཚོ་རྩ་ཆེན་པོ་ཞེ་པོ་རེད་ཅེས་ལབ་བྱས། ང་ཚོ་ངས་ག་རེ་དོ་སྣང་བྱུང་ཟེར་ན། སོ་སོ་རྒྱ་གར་ལ་སྐྱེས་འཚར་ལོངས་བྱས་ནས་སོ་སོའི་མི་ཚེ་སྐོར་ལ་ཡང་ང་ཚོ་ཅིག་གལ་ཆེན་པོ་མ་བརྩི་ཡ་བྱས། གལ་ཆེན་པོ་ཚང་མ་བོད་ནང་ལ་ཡོད་པའི་བོད་པ་རྐྱང་རྐྱང་བརྩིས། དེ་མ་སོང་ཙང་སོ་སོའི་མི་ཚེ་སོ་སོ་ངོ་མ་ཤེས། ད་མི་རབས་གསུམ་པ་འཚར་ལོངས་བྱས་ཡོང་གི་རེད། རྒྱ་གར་སྐྱེས་འཚར་ལོངས་བྱས་ནས་མི་རབས་གསུམ་པ་འཚར་ལོངས་བྱས་ཡོང་། ཁོང་ཚོ་ཡིན་པ་ཡིན་ནའི་དང་པོ་སོ་སོ་མི་ཚེ་དེ་ངོ་ཤེས་དགོས་ཡ་ཅིག་དང་དངོས་ཡོད་ཀྱི་གནས་སྟངས་དེ་ཁས་ལེན་ཡ་དེ་གལ་ཆེན་པོ་རེད། ཡིན་ཞུ་ལ་ཡ། ཨ་ནི་ད་དེ་འདྲའི་ཅིག་གི་ས་བོན་ཅིག་སླེབས་ཚར་ན། ཨ་ནི་ང་བོད་པ་ཡིན། རྒྱ་གར་སྐྱེས་འཚར་ལོངས་བྱེད་མཁན་ཡིན་པ་ཡིན། ང་བོད་པ་ཡིན། ཨ་ནི་ང་ཚོའི་ལོ་རྒྱུས་འདི་ད་བོད་ནས་རེད་ཟེར་གྱི་འདི་གི་ངོ་བོ་ཅིག་ཁས་ལེན་དགོས་གལ་ཆེན་པོ་རེད། དེ་འདྲའི་ཐོག་ནས་ད་རྒྱ་གར་ལ་ཡ་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་ཅིག་གི་མྱོང་ཚོར་རེད། མི་ཚེ་སྐྱེལ་སྟངས་རེད། དེའི་སྐོར་ལ་ཡ་སྙན་ངག་བྲིས་ཡོད་རེད། དཔེ་ཆ་ཡིན་ན་ད་རྩོམ་གཅིག་ནང་ལ་བྲིས་ཡོད་རེད། རེ་ཕིའུ་ཇི་ལབ་ཀྱི་སྙན་ངག་གཅིག་ཡོད་རེད། སྙན་ངག་འདི་ད་ལྟ་ད་རྒྱ་ རེད། ད་ཁྱེད་རྩ་བའི་ཆ་ནས་ཁྱེད་རང་གི་སྙན་ངག་བྲིས་དེ་གང་ཨིན་ཇི་ནང་བྲིས་ཀྱི་ཡོད་རེད། དེབ་ཁ་ཤས་ཅིག་པར་སྐྲུན་བྱས་ཡོད་རེད། ཁྱེད་རང་གི་ཅིག་མཚོན་དོན་ཅིག་ཁྱེད་རང་གི་སྙན་ངག་ཅིག་ང་ཚོ་ངོ་སྤྲོད་ཅིག་གནང་ར། རེད། ད་ད་ལྟ་སྙན་ངག་གཅིག་བྲིས་ཡོད་རེད། ད་ལྟ་རེ་ཕིའུ་ཇི་ལབ་ནས་གོ་བརྗོད་ཡོད་དེ་སྐྱབས་བཅོལ་ཟེར། འདི་ནང་ལ་ཡ་ག་རེ་ཡོད། ང་ཚོ་སྔོན་མ་ཆུང་དུས་ནས་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོའི་དགེ་རྒན་གྱིས་ཡང་སེ་ལབ་ཀྱི་རེད། ང་ཚོ་ཚང་མ་སྐྱབས་བཅོལ་རེད་ད། རེ་ཕིའུ་ཇི་རེད་ད། ང་ཚོ་དཔྲལ་ཀོ་ལ་ཡ་ཨར་ཡོད་ད་ཟེར་ཏེ། ང་ཚོ་ལ་ཡ་དྲན་སྐུལ་དང་མ་སོང་ན་སོ་སོའི་གི་ངོ་བོ་འགྲོ་ཅིག་ད་བྱས་ཙང་ཆུང་དུས་ནས་ཡ་འཚར་ལོངས་བྱེད་ཡོང་དུས་སོ་སོའི་བོད་པ་ཡིན་པའི་ཆེད་ཀྱི་ངོ་བོ་ངོ་མཚོན་ཡ་ངོ་ཤེས་ཡ་ལ་ཡ་སྐྱབས་བཅོལ་ཡིན་པ་གི་ངོ་ཤེས་ཡ་དེ་ཨང་དང་པོ་འགྲོ་ཅིག་ཆགས་བསྡད་ཤག་བྱས་ཙང་དཔྲལ་ཀོ་ལ་ཨར་ཡོད་རེད་ཟེར། ད་ཡིན་ནའི་ངའི་སྙན་ངག་ནང་ལ་ག་རེ་བྲིས་ཡོད་ཟེར་ན། ངའི་དཔྲལ་ཀོ་སྒང་ལ་ཨར་ཡོད་རེད། བྱས་ཙང་ང་སྐྱེས་དུས་རང་ནས་སྐྱབས་བཅོལ་ཡིན། ཅེས་བྱས་རྩོམ་འདི་འདྲས་བྱས། འདི་ནང་ལ་ཡང་མུ་མཐུད་བྱས་མར་ཀློག་པའི་སྐབས་ལ་ཨ་ནི་གཞུག་ལ་ངེད་ཀྱི་མིག་འབུར་གཉིས་ཀྱི་བར་ལ་ཡོད་པའི་ཨར་འདི། ཧིན་དི་དང་ཨིན་ཇི་སྐད་གཉིས་ཀྱི་བར་ལ་ཡང་ཨར་འདི་རེ་ཕིའུ་ཇི་མ་རེད། ཨར་འདི་རང་བཙན་རེད་ཅེས་བྱས། ཨ་ནི་འགྲེལ་བརྗོད་གསར་པ་ཅིག་སྙན་ངག་ནང་སླེབས་ཐུབ་པས། དེ་དང་འདི་ནང་ག་རེ་ཟེར་ན་ཨིན་ཇི་གི་སྐད་ཡིག་གི་ཐོག་ནས་ང་ཚོ་ལ་བསླབ་བཞག་པ་ཁྱེད་རང་འདི་རེད་ད་ཟེར་ཡ་འདི་ལས་སོ་སོས་ཀྱི་ངོ་ཤེས་པ་སོ་སོས་བཟོས་བཞག་པ་སོ་སོས་ཀྱི་འཐབ་རྩོད་ཀྱི་ངོ་ཤེས་བྱས་ཨ་ནི་དཔྲལ་ཀོ་སྒང་ཡོད་པའི་ཨར་འདི་ནི་རེ་ཕིའུ་ཇི་མ་རེད། རང་བཙན་རེད་ཟེར་ཏེ་དེ་འདྲའི་གི་སྙན་ངག་དེ་འདྲ་ཞིག་བྲིས་མྱོང་། ད་སྙན་ངག་འདི་ད་ལྟ་རྒྱ་གར་ནང་ལ་ཡ་གཙུག་ལག་སློབ་གཉེར་ཁང་20་ལྷག་ཙམ་ཅིག་གི་ནང་ལ་ཡ་སློབ་ཚན་བྱས་ནས་སློབ་ཕྲུག་ལ་བསླབ་ཡིག་སློབ་ཚན་ནང་ལ་ཡ་བཙུགས་བཞག་ཀློག་དེབ་ནང་བཟོ་རེད། ལགས་སོ། དེ་འདྲ་སོང་ཙང་འདི་ཚོ་འགྲོ་ཐུབ་པའི་དེ་གནད་འགག་ཞིག་ལགས་སོ། ད་སྐར་མ་1་མ་གཏོགས་མ་འདི་གའི་དྲི་བ་མཐའ་མ་དེ་ཁྱེད་རང་གིས་འདི་འདྲ་ཅིག་ལབ་ཤག་ང་རང་གི་མི་ཚེ་འདི་ཡིན་ན་ཨ་ནི་སང་ཉིན་གྱི་རྨི་ལམ་གཅིག་གི་ནང་ན་འཚོ་བསྡད་ཡ་རེད་ཟེར་ནས་དེ་འདྲ་ཅིག་གསུངས་ཤག་དེ་ག་རེ་གསུང་གི་ཡོད་རེད། རེད། ད་སོ་སོའི་མི་ཚེ་ནང་ལ་ཡ་རྨི་ལམ་ལབ་པ་ཡིན་ན་ད་གང་ཅི་རྡོག་རྡོག་ཞུས་པ་ཡིན་ན་ང་ཚོ་འཐབ་རྩོད་འགྲོ་བསྡད་ཡོད་རེད། འཐབ་རྩོད་འདིའི་ནང་ལ་ཡ་ཨ་ནི་ད་ག་རེ་འགྲུབ་ནས་མ་འགྲུབ་ནས་སོ་སོའི་དམིགས་ཡུལ་འགྲུབ་ཡས། དམིགས་ཡུལ་འདི་སོ་སོ་སྒེར་གྱི་དམིགས་ཡུལ་གཅིག་པོ་མ་ཡིན་པ་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་དམིགས་ཡུལ་ཡིན་པ། བྱས་ཙང་འདི་འདྲའི་ཅིག་ཐོག་ནས་ད་རྒྱ་གར་རྒྱལ་ཡོངས་ནང་ཡ་ནི་ཉི་མ་ཉི་མ་ཨ་ནི་དེབ་བཙོང་གི་བཙོང་གི་བྱས། ཨ་ནི་དེབ་བཙོང་པའི་གི་རིན་པ་འདི་གི་ཨ་ནི་སོ་སོའི་ཁ་ལག་ཟ་ཡ་དང་ལམ་གྲོན་དེབ་བཙོང་པའི་ད་ག་རང་གི་ཐོག་ནས་འགྲོ་སོང་གཏང་གི་གཏང་གི་བྱས་ནས་ད་དུ་སུ་འགྲོ་བསྡད་ཡོད། ད་འདི་འཐབ་རྩོད་ཀྱི་ལམ་ཡིན་ད་རེད། ཨ་ནི་སོ་སོ་སྒེར་གྱི་མི་ཚེ་ཡིན་པས་ནི་ཨ་ནི་འདི་ཅིག་ཐོག་ནས་ནི་འཐབ་རྩོད་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཐུབ་ཡོད། འདི་འདྲ་ཅིག་གི་དམིགས་ཡུལ་ཅིག་དང་ཐབས་ཤེས་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་བསྟན་འཛིན་བརྩོན་འགྲུས་ལགས། ད་གོང་དུ་ང་ཚོས་བཅར་འདྲི་ཞུ་ས་འདི་ཡིན་ན། བོད་རང་བཙན་འཐབ་རྩོད་པ་དང་སྙན་ངག་པ་བསྟན་འཛིན་བརྩོན་འགྲུས་ལགས་རེད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མར་མཇལ་ཡོང་། ད་བདེ་མོ་བྱོས། Free Asia.